འདི་ནི་ཆུ་བོའི་གི་ར་ཁྱེད་ཀྱི་ར། དེ་ཚོའི་མདོ་འཛིན་པའི་ལམ་ནས་ཆ་བཞག་ནས་འདི་འོག་ལ་འཁྱིལ་ལས་མ་གཞི་ན་ཡང་ད་ལྟ་དེ་ནག་པོ་ཆེན་པོ་འགྲོ་སྲིད་དོ། ཨ་འདྲ་བཟོས་མ་གཞི་མར་འཁྱིལ་ལས་ནས་ཁ་ཤས་འདི་འཁྲུག་ཤེས་ར་འོག་ལ་ཚང་། མདོ་འཛིན་པས་མདོ་འཛིན་པས་ཟེར་ན་མདོ་འཛིན་པ་ཟེར་བ་སུ་ལྟར་ད་ཞིག་ལ། དེ་ནི་ཡུ་བ་ལ་གདོང་ཕྱོགས་ཏེ། ཡུ་བ་ལ་གདོང་ཕྱོགས་ཏེ་ལ་དེ་ང་ཚོ་ད་ངོ་མ་ཀླུ་ཀུན་ཏུ་དགའ་བ་ཡིན་ན་རེད། དེ་ནས་འཇིག་རྟེན་ཀུན་ཏུ་དགའ་བ་ཡིན་ན་རེད། ཚང་མ་ལ་ག་རེ་ཡོད་ལ་འདི་ཡོད་རེད། ད་ང་ཚོ་བསྟན་འགྱུར་ནང་ཡོད་ལ། རེ་ལོངས་སུ་དཔེ་གང་ཡོད་ད། ཀླུ་ཀུན་ཏུ་དགའ་བ་ཅིག་དཔེ་གང་ཡོད། མ་ད་མཚམས་བཞག་ཡ་དང་འདི་ཞེན་མཁན་སུ་ཡིན་ན་ཁོ་སྐད་ཆ་ག་རེ་ཡིན་ན་ཚང་མ་གཙང་མ་བཟོས་ཡོད་མ་ད་ང་ཚོ་ཨ་ནི་དེ་ལུགས་བཤད་རོགས། ཨ་ནི་ཀླུ་ཀུན་ཏུ་དགའ་བ་དེ་ལོངས་སུ་དཔེ་ཁག་པོ་དེ་ལ་ཀླུ་ཀུན་ཏུ་དགའ་བ་དང་ང་རང་གི་རྩ་བ་དང་ནི་ནང་ཞིག་ཡོད་ར། ད་དེ་ནི་ཤེས་དགོས་ནི་གཙང་མ་བཟོས་ཡོད་ཚང་མ་ནི་སུ་ཟིན་གོ། དེ་མ་སོ་ཡོད་དེ་ག་ནས་ཡོད་དེ་འདི་གཅིག་པུ་ཡོད་མི་ཚང་མ་མགོ་རྙོག་བཏང་ཞིག་འགྲོ། མདོ་འཛིན་པའི་ཡུ་བ་ལ་གདོང་ཕྱོགས་ཏེ་ལ་ནི་ད། མཚམས་ག་བ་ཡིན་ན་ཞི་བདེ་ཞི་བདེ་སུ་ཡིན་མིན་སྣོད་དེ་སུ་ཡིན་མིན་དང་ནི་ཁོ་སྐད་ཆ་ག་རེ་ཡིན་མིན་དང་ཡང་ཡུ་བ་ལ་གདོང་ཕྱོགས་ལ་དེ་ཁོ་རང་གི་སྐད་ཆ་རེད་བས། ད་ང་ཚོ་འདི་ན་ཟློས་གར་འདི་གཙོ་བོ་སྐད་ཆ་བཤད་ནས་འགྲོ་དགོས་ར། སྐད་ཆ་ཟེར་ན་རེད་ད་སྐད་ཆ་ཞིག་ཞིག་ད་འཁྲབ་དགོས་ར། ཡུ་བ་ལ་གདོང་ཕྱོགས་ཏེ་ལ་དེ་ཁོ་རང་གི་སྐད་ཆ་མ་ར། སྐད་ཆ་ཆགས་དགོས་མ་རེད་ད། ཨེག་ཊིང་ཆགས་པ་དང་ཡིན་ན་ཁ་ཐུག་ཞུས་ན་ཡང་ཁོ་རང་འཁྲབ་པས་དེ་ཡུ་བ་ལ་གདོང་ཕྱོགས་ཏེ་ལ་ནི་ག་རེ། ཕ་གི་ལ་འདི་པར་ད་ཡོད་རོ། པར་ད་ལ་འདི་ཁ་གཏད་ནི་ཟེར་བ་རེད་ད། འདི་ཁོ་སྐད་ཆ་མ་རོ། ཌའི་ལོག་ཆགས་ཀྱི་མ་རོ། ང་ཚོ་ཌ་ར་མ་ད་རྒྱ་གར་གྱི་ན་ཊག་བཟོས་ནས་ད་རང་འགྲེལ་བཤད་ཡོད་རོ། ཡུ་བ་ལ་གདོང་ཕྱོགས་ཏེ་ལ་ནི་ཁོ་རང་གི་ཨེག་ཊིང་འདྲ་བོ་རེད་ད་ཡིན་རྒྱུ། ད་འདི་ཚང་མ་ང་ཚོ་གུས་རྟགས་ནང་བཞག་འདྲ་བྱས་ན་འདི་གཙང་མ་རོ་ཆགས་ཡོད་ད་ཡིན་ན། ད་ངོ་མ་འདྲ་བཟོ་ཡ་ལུགས་སྲོལ་ཡོད་མ་རོ། དེ་ནས་དེ་ལྟད་མོ་བ་ཅིག་སི་ཀི་རིབ་ཊི་དེ་ཚོ་ད་རང་བྲིས་པ་རེད། ང་ད་རང་རེད་ད། སི་ཀི་རིབ་ཊི་བྱས་ཚང་མ་ད་རང་ཟློས་གར་བྱས་ནི་ཁོ་འཁྲབ་པ་ག་དཔེར་ན། རྒྱ་གར་ཧིན་དི་ཡི་ན་ཊག་མང་པོ་ད་དེང་སང་རོ། མོ་ཧན་ལ་ར་ཀེ་ཤི་དང་ཁོ་ཚོ་གི། ང་ཚོའི་ག་རེ་ཨ་ཤ་ཊ་ཀ་ཨེག་དིན་ཟེར་ཅིག་རོ་ངོ་མ། ཧིན་དི་གི་སློབ་ཚན་ན་ཡོད་ཅིག་ཡོད་སོང་ཟེར་དེ་ངོ་མ་གློག་བརྙན་དེ་ཡག་པོ་ཡོད། ཁོ་དེ་ཚང་མ་དབྱིན་ཇི་ན་ད་རང་ཤེག་སི་པིར་བྲིས་ཀྱི་ཡོད། ཁོ་ཌའི་ལོག་ཡང་སྒང་དེ་བྱས་ནི་ཁོ་ཨེག་ཊིང་ག་རེ་ཡིན་ཚང་མ་ཡོད། ཨ་ནི་སྒང་ལ་ཡང་ག་རེ་དང་པོ་འདི་ལེགས་རེད་སིན་ཡིན་ན། དེ་གི་དུས་ཟེར་གོ་ར་ད། ང་ཚོ་གི་སྣང་བརྙན་ཟེར་གོ་ར། ད་ལྟ་ག་རེ་བྱ་ཡིན་པས་དུས་ཚོད་ག་རེ་བྱ་ཡིན་པས་ནི་རྒྱབ་ལྗོངས་ག་རེ་བྱ་ཡིན་པས། ཨ་ནི་མི་དེ་ཚོ་ག་ན་ག་རེ་བསྡད་ཡ་ལ་ཟེར་ར། དེ་ཚང་མ་སྒང་ལ་བཞག་གི་ཡོད། ད་ཟློས་གར་དེང་སང་ད་རང་གཅིག་པ་རེད་ད་འདི་ཚོ་བཞག་སྟངས་གཅིག་པ་རེད། ད་དེ་ཡིན་ཙང་ད་མདོ་འཛིན་པས་ཟེར་དེ་མདོ་འཛིན་པ་གིས་ད་ག་རེ་ཡུ་བ་ལ་གདོང་ཕྱོགས་ཏེ་ཟེར་ཕ་གི་ད། ད་ན་ཊག་འཁྲབ་པ་ར། ད་མི་མང་དེ་ལ་བསྡད་དེ་ར་ལྟ་མཁན། ད་ནི་འདི་མ་ད་ད་ཁ་རྒྱབ་བྱས་ར། དེ་ཟེར་བ་ད་ཡུ་བ་ལ་གདོང་ཕྱོགས་ཏེ་ཟེར་ཕ་གི་ལ། ཁ་འཁོར་བྱས་ནས་ནི་ག་ལ་འཕགས་མ་ཟེར། འཕགས་མ་ལ་དེ་ཡང་སྐད་བཏང་དགོས་ར་ད། ཁོ་གིས་ད་ནམ་རྒྱུན་ན་དེ་རིང་འདི་ད་ལྟ་ཟློས་གར་ནང་མ་འགོ་བཙུགས་ཡོད་མ་རེད། ཟློས་གར་གྱི་འདིར་ད་ལྟ་རབ་བསྟོད་ལས་འོག་ལ་རབ་བསྟོད་དོ་ཟེར་ཡ་ཅིག་ར། ཤོག་གྲངས་474གི་མཐའ་མ་དེ་ལ་དོ། དེ་ཡི་རྗེས་མ་དེ། ཞེས་སྨྲས་ནས་གཉིས་ཀ་སླར་ལོག་གོ། ཞེས་པ་རབ་བསྟོད་དོ་ལ་བརྗོད་ར། རབ་བསྟོད་ལ་དོ། པྲ་སི་ཏབ་ལ་དེ་ད་པྲ་སི་ཏབ་ལ་དེ་ཡིན་རྒྱུ་ག་རེ་ལབ་ན། ཨ་ནི་གཙོ་བོ་དེའི་མདོ་འཛིན་པ། སུ་ཏྲ་དྷར་དང་ནི་ག་རེ། ན་ཊི། ཁོ་གཉིས་བར་ལ་སྐད་ཆ་བཤད་ཞོར་ར། སྐད་ཆ་བཤད་འདི་ག་རེ་ད་གྲ་སྒྲིག་བྱེད་དགོས་དང་། ཟློས་གར་འཁྲབ་ཡ་ཡོད། ཟློས་གར་རང་ནང་འགྲོ་འོང་བ་ནས་དེ་ད་སྔོན་འགྲོ་འགྲོ་བ་རེད་ད། པྲ་སི་ཏབ་ལ། ད་དེ་ཡིན་ཙང་ནི་འཕགས་མ་ཟེར་སྐད་བཏང་ད་བུ་མོ་དེ་སྐད་བཏང་དགོས་ར། གལ་ཏེ་ཁྱེད་བསྒྱུར་བའི་བྱ་བ་རྣམས་གྲུབ་ན་ཚུར་བྱོན་ཅིག་ད་དེ་ཡང་འདི་སྐབས་སུ་ཡང་ཀརྨ་ནང་དུ་ཞུགས་ནི་ལ་ཅོ། འདི་ངོ་ཅི་ན་འོག་ལ་མ་བཞག་ཡ་རེད་ཡོ། ད་ནི་འདི་ནག་པོ་ཆེན་པོ་གསུམ་ཡོད། ཀརྨ་ལ་དེ་ན་ཊི་ལ་དེ། ཨ་ནི་ཀརྨ། མ་ངོ་ཅི་མ་གི་ད་དེ་འགྲིག་ངེས་ངེས་འགྲིག་མ་ཤེས་ནས་འདི་བཞག་ཡིན་ཟེར་རོ། ཁོ་མ་ཁྱི་ནས་ནི་ད་ཁོ་ཁྱི་ཤེས་ཟེར་རོ། ད་མདོ་འཛིན་པ་ལས་ནི་མདོ་འཛིན་པ་ག་རེ་ཟེར་ན་ཡུ་བ་ལ་གདོང་ཕྱོགས་ནས་ནི་འཕགས་མ། འཕགས་མ་སྐད་བཏང་གོ་ར་མ་འཕགས་མ་ལ་ཨཱརྱ་ཟེར་ཏེ། བུ་མོ་འདི་སྐད་བཏང་བ་རེད། འཕགས་མ། གལ་ཏེ་ཁྱེད་བསྒྱུར་བའི་བྱ་བ་རྣམས་གྲུབ་ན་ཚུར་བྱོན་ཅིག་ཟེར། ད་འོ་ད་ཁྱོད་དུག་ལོག་དུ་ཚོ་གྲ་སྒྲིག་བྱས་ཤོག་ད་ང་ཚོ་ལྟད་མོ་འཁྲབ་པའི་གྲ་སྒྲིག་བྱེད་དགོས་ར། དུག་ལོག་གོན་ཡ་དང་མེག་ཨབ་བྱེད་ཡ་དང་མང་པོ་བྱེད་དགོས་ར། དེ་ཚང་མ་ཚར་སོང་ན་ནི་ཚར་ཡོད་ན་ནི་ཚུར་ཤོག་ཟེར། ད་མ་སྡིངས་ཆ་སྒང་ཤོག་ཟེར་བ་རེད་ད། ཨ་ནི་ཁོ་སྐད་ཆ་ཚར་ར། དེ་ནི་ཀརྨ་ལ་དེ་ངོས་ཀྱི་མ་འོག་ལ་བཤད་ནི་ཀརྨ་ད་ནི་ག་རེ་ནང་དུ་ཞུགས་ཡིན་ཟེར་ན་ནི་ཞུགས་ལ་དེ་འདྲ་ཟེར་ཚུར་ཐོན་ནི་ཟེར་བ་འཛུལ་ནི་ཞུགས་ཞུགས་ལ་དོ། ང་ཚོ་འདི་ལ་ཞུགས་པ་ལ་ནང་འཛུལ་ཡོད་དོན་དོ་ར། དབྱིན་ཇི་ནང་བཤད་ན་ཨེན་ཊར་ཀར་ན་ཟེར་ཞོར་ཨེན་ཊར། ནང་འཛུལ་ཡོད། ནང་འཛུལ་ན་འདི་ཚུར་ཁོ་ཡོད་ས་དེ་ཚུར་སླེབས་ཡ་ཞོར་ར། ཚུར་སླེབས་ནི་ད་ག་རེ་ཇི་ཡི་སྲས། ཇི་ཡི་སྲས་ལ་དེ་ད་ནི་སུ་ཏྲ་དྷར་ཟེར་བ། ཇི་ཡི་སྲས་བདག་འདི་ཡིན་ནོ། ད་ང་ཚོ་སངས་རྒྱས་ཁ་ཐུག་གྱུར་ད་བདག་འདི་ཡིན་ནོ་ཟེར་ན་ང་འདི་ཐོན་བསྡད་ཡོད་ཟེར། ད་ང་རང་འདི་མེ་ཡང་ཧོང་ཟེར་ཡ་ཞོར་ར། ང་འདི་ལ་ཡོད་ཟེར་ཡ་ཞོར་ར། ད་ང་ཚུར་འབྱོར་བསྡད་ཡོད་ཟེར་ཡ་ཞོར་ར། ད་ང་ཚོ་ཤོག་ལ་ཁྱོད་ཚོ་གྲ་སྒྲིག་ཅིག་ཚར་སོང་ན་ནི་ཚུར་ཤོག་ད་ཟེར་ཙམ་པ་ནི་ཀརྨ་ཚུར་ཡོང་ཡིན་ན་འོ་ང་འདི་ཡོད་ཟེར་ཡ་ཞོར་ར། འོ་དེ་ཟེར་བ་བདག་འདི་ཡིན་ནོ་ཟེར་ན་ང་འདི་ཡོད་ནི་གང་བསྒྱུར་བའི་ཡུ་བ་བཀའ་སྩོལ་ཅིག་ཟེར་ཙམ་པ་གང་བསྒྱུར་བའི་ འོས་པ་ལ་ཟེར་བ། ད་ག་རེ་བྱེད་ཡ་རེད། ཨ་ནི་ཁྱོད་རང་གིས་བཀའ་ཕབ་ད་ཟེར་བ། ད་ག་རེ་བྱེད་ཡ་རེད་ཟེར་ཞུ་ར། ཨ་ནི་ག་རེ་བྱེད་ཡ་ཡིན་མིན་ཅིག་བཤད་རོགས་ཞེས་བཤད་ཟེར་ད། ད་ནི་མདོ་འཛིན་པ་ཡིས་ག་རེ། འཕགས་མ། ཡང་བུ་མོ་དེ་སྐད་བཏང་བ་ར། སྐར་མ་དེ་ལ། དེ་རིང་ཚོགས་འདི་དག་ནི་ཀུན་ནས་ཡིད་དུ་འོང་བ་ཉིད་ཡིན་ན། བདག་ཅག་གིས་དངོས་པོ་གང་ཞིག་ནགས་མའི་ཁུལ་གྱི་མེ་ཏོག་གི་ཕྲེང་རྒྱུད་དུ་བྱས་པ། བྱ་ལེན་མ་རྔམ་པར་བྱེད་པ་ཞེས་བྱ་བའི་ཟློས་གར་གསར་པའི་སྐྱེས་ཀྱིས་བསྟབ་པར་བྱའོ། དེའི་སླད་དུ་སྣོད་སོ་སོ་ནས་བརྩོན་པ་སྦྱིན་པའི་རིགས་སོ། ད་ག་རེ་ཟེར་ན་འཕགས་མ། དེ་རིང་གི་ཚོགས་འདི་དག་ནི་འདི་ག་ཚོགས་ཟེར་ཡ་ཅོ་ར། ལྟ་མཁན་ཟེར་བ་དང་། གན་ཟེར་ཡ་ཅོ་ར་ང་ཚོ། ས་བ་གན་ས་བ་གན་ཟེར་ཡ་དང་ལྟ་མཁན་ཅོ་ར། ཚོགས་ཟེར་ཡ་དེ་འཁོར་ཟེར། པ་རི་ཤད། པ་རི་ཤད་ཟེར་ནམ་རྒྱུན་ཚིག་དེ། ད་ལྟ་མཁན་ཟེར་བ་ལྟ་མཁན་འཁོར་ཅོ་ར། འཁོར་ལབ་ན་རེད། ཚོགས་ལབ་ན་གཅིག་པ་རེད། ཚོགས་འདི་དག་ནི་ཀུན་ནས་ཡིད་དུ་འོང་བ་ཉིད་ཡིན་ན། ད་འདི་དག་གི་ཚོགས་ཅོ་ར། ཚོགས་འདི་དག་ཀུན་ནས་ཡིད་དུ་འོང་བ་ཟེར་ད་སྙིང་ཡིད་དུ་འོང་བ་ལ་ད་འདི་སྐབས་སུ་གཙོ་བོ་དེ་བཤད་ཡ་དེ། མཁས་པ་གི་ཞུ་དེ་བ་ལ་མཁས་པ་ཚོགས་འདི་ཚོ་མཁས་པ། མཁས་པ་ཆེན་པོ་དེ་འདྲ་མང་པོ་བཞུགས་བསྡད་ཡོད་རེད་ཟེར་ར། ཡིད་དུ་འོང་བ་ཟེར་ན་ད་ཡིད་དུ་འོང་བ། ཡིད་དུ་འོང་བ། སྡུག་པ་ལ་ནི་མཛེས་པ་ལ་ནི་རེད། གང་ལྟར་ཀྱང་ཁོ་རང་ཚོ། གཙོ་བོ་དེ་འདི་ནང་ལ་ག་རེ་ཡོད་ན། ཁོ་རང་ཚོ་དཔེ་མཁས་པ་ཡོད། མཁས་པ་ལ་ན་ཁོ་རང་ཚོ་ན་ཊ་ཀ་སྐོར་ལ་ཤེས་བྱ་དང་ཡོན་ཏན་སྐོར་ལ་རྒྱུས་ཞེ་པོ་ཡོད་རེད། དེ་ཡིན་ཙང་ཟེར་ཡ་ཅོ་ར། ཀུན་ནས་ཡིད་དུ་འོང་བ་ཉིད་ཡིན་ན། ད་འདི་གི་ཚོགས་འདི་བཤད་པ་དང་ལྟ་མཁན་ཟེར་ར། ལྟད་མོ་ལྟ་མཁན། ཟློས་གར་ལྟ་མཁན་ཚོ། བདག་ཅག་གིས་ད་ང་ཚོ་གིས་ཟེར་ར། ད་ང་ཚོ་ག་རེ་ཟེར། ད་འདི་འཁོར་དེ་ཡིད་དུ་འོང་བ་ཞིག་ཡོད་རེད། ཡིན་ཙང་ང་ཚོ་ག་རེ་ན། བདག་ཅག་གིས་དངོས་པོ་གང་ཞིག་ནགས་མའི་ཁུལ་གྱི་མེ་ཏོག་གི་ཕྲེང་རྒྱུད་དུ་བྱས་པ་ཟེར་ཙམ་པ་ག་རེ། དངོས་པོ་གང་དེ་ག་སུ་དངོས་པོ་ཟེར་དེ་སྤྱིར་བཏང་གི་ད་ཟློས་གར་དེ་ཟེར་བ་རེད་ད། ཟློས་གར་དེ་ནི་ག་རེ། ནགས་མའི་ཁུལ་གྱི་མེ་ཏོག་གི་ཕྲེང་རྒྱུད་དུ་བྱས་པ་ཟེར་ན་ནགས་མའི་ཁུལ་གྱི་མཛེས་བྱ་རྒྱུ་གི་ཨ་ནི། འདི་ག་སུ་བ་སྟུ་སུ་དངོས་པོ་དེ་རེད་བ། གང་ཞིག་ནགས་མའི་ཁུལ་གྱི་མཛེས་པའི་ཟེར་བ་རེད་ད། ནགས་མའི་ཁུལ་གྱི་མེ་ཏོག་གི་ཕྲེང་རྒྱུད་དུ་བྱས་པ། ཨ་ནི་བྱ་ལེན་མ་མངོན་པར་ཞུགས་པའི་ཟློས་གར་ཞེས་བྱ་བ། དེའི་ཟློས་གར་གསར་པ་ཟེར་ཞོར་ར། འདི་ག་གསར་པ་ལ་དེ་ཟློས་གར་གསར་པ་ད་ལྟ་བར་ད་འདིའི་སྔོན་ལ་ནི་བསྟན་མྱོང་མེད་པ། ཡང་ན་སྔོན་ལ་མེད་པ་ཟེར། ཡང་ན་འདིའི་སྔོན་ལ་མེད་རྒྱུ་གསར་པ་ཟེར། ད་གསར་པ་ཟེར་དོན་དག་ཕལ་ཆེར་གཅིག་བྱས་ན་ཐེངས་མ་དང་པོ་མ་བསྟན་དགོས་རྒྱུ་ར་འཁྲབ་པ་ཡོད་རྒྱུ་དེ་ཡིན་ཙང་གསར་པའི་སྐྱེས་ཀྱིས་འདི་ག་ཟེར་སྐྱེས་ལ་ཡོད་དེ། སྐྱེས་ལ་ཡ་རེད་ས། མི་གང་དུ་སྐྱེས་ལ་ན་སོ་མང་པོ་ཞིག་གོ་ཡོད་མ་རེད། རྒྱུ་ཟེར་ན་ཡང་ཚང་མ་གོ་རེད་མ་རེད། སྐྱེས་ཟེར་ཏེ་སྐྱེས་ལ་ན་རང་ད། ང་ཚོ་འདི་ཚོ་ངན་པ་ཟེར་གྱོ། སྐྱེས་ཟེར་གྱོ། ཨོ་སྐྱེས་ད་རང་ཟེར། རེད་གི། ལེགས་སྐྱེས་བྲལ་ཞོ་ད་ང་ཚོ་ནམ་རྒྱུན་ད་དེང་སང་ཡོངས་གྲགས་ཁ་ལ་ལེགས་སྐྱེས་ལེགས་སྐྱེས་ལ་ཡིན་ན་སྐྱེས་ཟེར་ན་ད་རང་དེ་གོ་ད་ཚིག་ད་རང་དེ་གོ། གསར་པའི་སྐྱེས་ཀྱིས་བསྟབ་པར་བྱའོ། བསྟབ་ལབ་ན་མ་སྦྱིན་པ་ཟེར་ན་རེད། སྤྲད་པའི་དོན་དུ་རོ། བསྟབ་པ། བསྟབ་ལ་དེ་ཅི་དང་ཅི་བསྟབ་པ་དང་བསྟོད་པ་ཟེར། སྤྲད་པའི་དོན་དུ་ད་སྤྲད་ལབ་ན་ག་རེ་ད་ང་ཚོའི་གི་མདོར་བསྡུས་ན་ག་རེ་ད་ང་ཚོའི་གི་ཟེར་བ་ར་ཁོ་རང་ཚོའི་ད་འཁྲབ་མཁན་ར་ད་ང་ཚོའི་གི་ནི་ག་རེ་ནགས་མའི་ཁུལ་གྱི་མཛེས་བྱ་རྒྱུ་གི་ནི་ག་རེ་ཟློས་གར་བྱ་ལེན་མ་མངོན་པར་ཞུགས་པའི་ཟེར་ཞུ་ར་མངོན་པར་ཞུགས་པ་ཟེར་དེ་གི་ནི་གསར་པ་ལེགས་སྐྱེས་ཞུ་ར་སྐྱེས་གསར་པ་འདི་གི་ད་ཁོ་རང་ཚོ་ལ་འདི་ལེགས་སྐྱེས་གསར་པ་འདི་ཁོ་རང་ཚོ་ལ་སྤྲད་པར་བྱའོ། སྦྱིན་པར་བྱའོ་ཟེར་ཞུ་ར་མདོར་བསྡུས་ན། འོང་བསྟབ་པར་བྱའོ། པ་འུ་ས་ཏ་བ་བསྟབ། བསྟབ་ལབ་ན་སྤྲད་པའི་དོན་དག་ཡང་ན་སྦྱིན་པ་དོན་དག་ད་སྐྱེས་གསར་པ་སྤྲད་ལབ་ན་ག་རེ་ཟེར་ལབ་ན། ད་བྱ་ལེན་མ་མངོན་པར་ཞུགས་པའི་ཟློས་གར་ཟེར་དེ་ང་ཚོ་འཁྲབ་ཡ་རེད་ཟེར་ཞུ་ར་ཁོ་རང་ཚོ་ལ། དེ་སོ། དེའི་སླད་དུ་དེ་ཡིན་ཙང་། སྣོད་སོ་སོ་ནས་བརྩོན་པ་སྦྱིན་པའི་རིགས་སོ་ཟེར། ད་སྣོད་སོ་སོ་ཟེར་ད་ངས་ད་གིན་ལབ་ཡིན་པ། སྣོད་སོ་སོ་འཁྲབ་མཁན་ཚོ་ཟེར་བ་ད། འཁྲབ་མཁན་ཚོ་ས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 ོ་གི་ཁ་ལ་ན་ད་ཤུགས་རྒྱག་ཡ་རེད་ད་ཟེར་ཞུ་ར་ཁ་ཐུག་ཞུ་ཡ་ན། བརྩོན་པ་སྦྱིན་པའི་རིགས་སོ་ལབ་ན་ད་ང་ཚོ་བརྩོན་པ་བྱེད་དགོས་རེད་ཟེར། ད་སོ་སོ་གི་སོ་སོ་ལ་འཕགས་པའི་འོས་འགན་ཅིག་ཡོད་ར། ང་ཚོ་འཁྲབ་མཁན་རེ་རེ་རེ་ལ་འཁྲབ་སྟོན་བྱེད་མཁན་རེ་རེ་རེ་ལ་ཁོ་རང་ཚོ་ལ་རོལ་རེ་རེ་ཡོད་ར། འཁྲབ་ཡ་ག་རེ་ཡིན་མིན་སྐད་ཆ་ག་རེ་ཞིག་ཚང་མ་ངག་ཐོག་ནས་བརྗོད་ཡ་དང་ནི་འཁྲབ་ཡ་ཏག་ཏག་འཁྲབ་ཡ་བརྗོད་ར། འོ་འདི་ཚང་མ་སོ་སོ་ཚང་མ་བརྩོན་པ་བྱེད་རོགས་བྱེད་ཟེར་བ་ད་བརྩོན་དགོས་རེད་ཟེར་བརྗོད་ར། ད་ནི་སྐར་མ་གི་འཕགས་པ་ཟེར། འཕགས་མ་ཟེར་ན་མོ་རང་ལ་ཁོ་གི་སྐད་གཏོང་ཟེར་མང་ཟེར་ཨཱརྱ་ཟེར། ཡང་ཚུར་ལ་དང་ཨཱརྱ་ཟེར་གཅིག་ལ་འདི་བུ་མོ་གི་རྟགས་དེ་ཡོད་ད། ཨ་ལ་བུ་མོ་སྐར་མ་ལ་ཡོད་དོ། སྐར་མ་ཟེར། འཕགས་མ་ཟེར་ཙམ་པ་ང་ཚོ་སྟྲི་ལིང་གི་རྟགས་དེ་ཡོད་ད། ཨ་ཡ་ཨཱརྱ་ཟེར། འཕགས་པ་ཟེར་ཙམ་པ་ཨཱརྱ་ཟེར་ང་ཚོ་ཨ་དེ་ཡོད་མ་རེད་ཡོ། ཡིན་རྒྱུ་ཞིག་ཕར་ཚུར་སྐད་གཏོང་ཙམ་པ་ནི་འཕགས་པ་འཕགས་མ་ཟེར་ཙམ་པ་ཚིག་ང་ཚོ་སྤྱིར་བཏང་སྐད་ཆ་ཞིག་བྱས་ན་ག་རེ་ཤེས་ས་ཡི་སྐད་ཆ་ལ་འོ་ད་ཕར་སྐད་གཏོང་གི་ཡོ། འོ་དེ་འཕགས་པ་འཕགས་མ་ཟེར། ད་སྐར་མ་གིས་ནི་འཕགས་པ་ཁྱོད་ནི། མཁས་པའི་ཐབས་ཀྱིས་རབ་ཏུ་སྦྱོར་བ་བྱེད་པར་འགྱུར་བས་སུ་ཞིག་གིས་ཀྱང་འཕྱ་བའི་གནས་སུ་འགོད་པར་མི་བྱེད་དོ། འཕགས་པ་ནི་ཁྱོད་རང་གིས་མཁས་པའི་ཐབས་ཀྱིས་ཟེར། ད་ཁྱོད་རང་དཔེ་མཁས་པའི་ཐབས་ཟེར་ཏེ་ག་རེ་ཁོ་རང་ཁྱོད་རང་མཁས་པ་ཞིག་ཡོད་རེད་ཟེར། ད་ཟློས་གར་འཁྲབ་པ་ལ་མཁས་པ། སཾ་སྐྲྀཏ་ནང་ང་ཚོ་ཀོ་ཤ་ལ་ཇོ། ཧིན་དི་ནང་ལ་ཡོད་ལ་ཀོ་ཤ་ལ་ཡོད་དེ་ག་རེ་མཁས་པ་ཡིན་པ་ཁོ་རང་དེ་ལ་རྩལ་འཛོམས་པོ་ཡིན་པ་རོ། དེ་ཡོད་ཙང་ནི་རབ་ཏུ་སྦྱོར་བར་བྱེད་པར་འགྱུར། དེ་གི་རབ་ཏུ་སྦྱོར་ཟེར་ན་ད་ཟློས་གར་འཁྲབ་ཡ་ཅིག་ར། ཨ་བྷི་ན་ཡ་ཟེར་བྱུང་ང་ཚོ་འཁྲབ་ཡ་དེ། འཁྲབ་པར་ད་ང་ཚོ་འཁྲབ་ཡ་རེད་བ། དེ་ཡིན་ཙང་དམིགས་བསལ་ཁྱོད་མཁས་པ་ཅིག་བྱས། ད་ཁོ་རང་སུ་ཏྲ་དྷ་ལ་གཙོ་བོ་ཁོ་རང་གི་འགན་འཁྱེར་བ་ར་ཚང་མ། དེ་ཡིན་ཙང་ཁྱོད་རང་དེ་རབ་ཏུ་སྦྱོར་བ་ཟེར་ད་ང་ཚོ་འཁྲབ་ཡ་དེ་ལ་ནི་མཁས་པ་ཡོད་ཙང་ཨ་ནི་མི་སུ་གཅིག་གིས་འདི་ལ་འཕྱ་ལད་རྒྱག་གི་མ་རེད་ཟེར་ཆོག་འཕྱ་བའི་གནས་སུ་འགོད་པར་མི་བྱེད་དོ། སུ་ཞིག་གིས་ཀྱང་འཕྱ་བའི་གནས་སུ་ད་ང་ཚོ་འཁྲབ་ན་ད་དེ་ལ་ཡག་པོ་འཁྲབ་མ་སོང་ལབ་ནི་ད་ང་ཚོ་འཁྲབ་མ་སོང་ཡག་པོ་འཁྲབ་མ་སོང་ལབ་གི་རེད་བ། དེ་ཡིན་ཙང་དེ་འདྲ་བོ་ནི་ཆགས་ཀྱི་མ་རེད་ཟེར། གནས་སྐབས་དེ་འདྲ་ཆགས་ཀྱི་མ་རེད་ཟེར། གནས་སུ་འགོད་པར་མི་བྱེད་དོ་ན་ཡག་པོ་ཡོད་ཙང་ཁྱོད་རང་ཟློས་གར་འཁྲབ་ཡ་དང་འཁྲབ་སྟོན་བྱེད་ཡ་དེ་ལ་ད་ང་ཚོས་དེང་སང་སྐད་བཤད་ན་ཌི་རེཀ་བྱེད་ཡ་ཆོག་ར། ང་ཚོ་འཁྲབ་ཁྲིད་ཟེར་གི་རེད་བ། འཁྲབ་ཁྲིད་བྱེད་མཁན་ཌི་རེཀ་བྱེད་ཀྱི་ཡོད། ལྟད་མོ་ན་ཌི་རེཀ་བྱེད་དགོས་ར། དེ་ནས་ས་རེ་འདུག་སེ་འཁྲབ་འདུག་སེ་སྐད་ཆ་འདུག་སེ་བཤད་ཟེར་ཞུ་ར། དེ་ཚང་མ་ཁོ་རང་བྱེད་དགོས། སུ་དེ་མདོ་འཛིན་པ་ལས་ཁྱོད་རང་འདི་མཁས་པོ་ཡོད་ཙང་ཨ་ནི་ལྟད་མོ་བ་སུ་གཅིག་གིས་ཀྱང་ཨ་ནི་ང་ཚོ་ལ་འཕྱ་བའི་གནས་སུ་འགོད་པར་མ་ལ་འཕྱ་ལད་རྒྱག་ཡ་གི་ང་ཚོ་འདི་འདྲ་གནས་སྟངས་ཆགས་ཀྱི་མ་རེད་ཟེར་ཞུ་ར། དེ་ནི་མདོ་འཛིན་པ་ཨ་ནི་དེ་གར་མ་གི་དུས་སུ་ལ་འོང་འཛིན་པ་མདོ་འཛིན་པ་ག་རེ་ལབ་ན་ཅུང་ཟད་བགད་ནས་ཟེར་ནས་ཁོ་རང་དེ་གད་མོ་རོ་ཤོར་ནས་ཡོད། ཨ་ནི་ག་རེ་ལབ་ན་ད་ཚིགས་བཅད་ན་སོ། མཁས་རྣམས་དགྱེས་པ་འབྱུང་གི་བར། རབ་སྦྱོར་ལེགས་ཞེས་བདག་མི་སེམས། སློབ་པ་རྣམས་ཀྱིས་རང་གི་བློ། སྟོབས་དང་ལྡན་ཡང་ཡིད་རྟོན་གྱིས། ད་ག་རེ་ཟེར་འདི་སྐབས་སུ་སྐད་ཆ་འདི་ཟེར། མཁས་རྣམས་དགྱེས་པ་འབྱུང་གི་བར་ཟེར། མཁས་པ་འདི་ཚོ་འདི་སྐབས་སུ་མཁས་པ་ལ་ལྟ་མཁན་ནི་ཟློས་གར་ལྟ་མཁན་ཞིག་རོ། ཁོང་ཚོ་མཁས་པ། མཁས་པ་ཟེར་ན་ད་ཁོ་ཚོ་ལྟ་མཁན་འདི་སྐབས་སུ་མཁས་པ་ལ་ང་ཚོ་སློབ་སྦྱོང་མཁས་པ་ཟེར་མ། མཁས་པ་ལ་ན་རིགས་མང་པོ་ཡོད་ར། ག་རེ་ཡིན་ན་མཁས་པ། ཟློས་གར་ལ་མཁས་པ། ལྟད་མོ་འཁྲབ་པ་མཁས་པ། ད་ང་ཚོ་སྤྱིར་བཏང་ང་ཚོ་མཁས་པ་ལ་དེ་ང་ཚོ་མཁས་འཇུག་དོན་དང་ཟེར་གྱི་ཡོད། མཁས་པ་ལ་དེ་སོ་སོ་གི་སྤྱིར་བཏང་གི་ཐ་སྙད་ཚང་མ་ལ་མཁས་པ་ན་མཁས་པ་རེད། ནས་བྱེ་བྲག་སྦྱང་བའི་དོན་ཤེས་པ་དེ་ཡང་དེ་ལ་མཁས་ཞེས་ཟེར་ཡ་ཞོར་ར། བྱེ་བྲག་སྦྱང་བའི་བྱེ་བྲག་ག་རེ་སྦྱང་བ་ཡིན་ན་ཡང་སྤྱིར་བཏང་མཁས་པ་ཟེར་ཡ་དེ་ངོ་མ་བྱས་ན་སྟོང་ཉིད་རྟོགས་མཁན་དེ་ཟེར་ཡ་རེད་ཟེར། མཁས་འཇུག་ནང་རེད་ཟེར་ཡོད་ར། ཡིན་ན་ཡང་སོ་སོ་གི་བྱེ་བྲག་གི་དོན་དཔེར་ན་སྒྲ་སྦྱང་ན་རེད། ཚད་མ་སྦྱང་ན་རེད། དེ་ལ་མཁས་ན་ཡང་དེ་ལ་མཁས། ཚད་མ་ལ་མཁས་པ། སྒྲ་ལ་མཁས་པ་ཟེར་གྱི་རོ། དེ་ནང་བཞིན་དེ་ཡིན་ན་ཟློས་གར་ལ་མཁས་པ་དང་ཟློས་གར་སྐོར་ལ་ཡག་པོ་ཤེས་མཁན་ཚོ་མཁས་པ་དེ་ཚོ་དགྱེས་པ་འབྱུང་གི་ཁོང་ཚོ་དགྱེས་པ་ལ་ཟིན་པ་དགའ་བ། འབྱུང་གི་བར་ན་ཁོ་ཚོས་དགའ་བ་མ་བྱུང་བར་དུ་ཁོ་རང་ཚོ་དགའ་མ་དགའ་བར་དུ་ཟེར་ཡ་ཞོར་ར། ད་ཁོ་ཚོ་ཟློས་གར་ལ་ལྟ་ནས་ད་ཨ་བ་ཞོ་ཡག་པོ་འཁྲབ་སོང་ད་ཁོ་ཚོ་ལག་པ་བརྡབ་ཡ་ཞོར་ར་དེ་དགའ་གི་རེད་བ། དེ་མ་བྱུང་བར་དུ་ཟེར་ཡ་ཞོར། དེ་མ་བྱུང་བར་དུ་འབྱུང་གི་བར་ན་དེ་མ་བྱུང་བར་དུ་རབ་སྦྱོར་ལེགས་ཞེས་བདག་མི་སེམས། རབ་སྦྱོར་ཟེར་ཡ་དེ་འཁྲབ་ཡ་དེ་ཟེར་བ་རེད་ད། ད་སཾ་སྐྲྀཏ་ནང་ཚུར་ཁ་ཐུག་གྱུར་པྲ་ཀ་རཎ་ཟེར་ཡ་དང་། པྲ་ཀ་རཎ་ཟེར་ཡ་ཞོར་ར། རབ་ཏུ་སྦྱོར་ཟེར་ཙམ་དེ་ག་འཁྲབ་ཡ་དེ་ཟེར་བ་རེད་ད། ཨ་བྷི་ན་ཡ་ལ་ཨ་བྷི་ན་ཡ་ཟེར་ཡ་ཞོར་ར། ད་ངས་འཁྲབ་ཡ་དེ་ཡག་པོ་བྱུང་སོང་ལ་ངས་བསམ་ངས་ང་རང་ངས་བརྩི་གི་མེད་ཟེར་ཡ་ཞོར་ར། མདོར་བསྡུས་ན། མཁས་པ་ཚོ་དགྱེས་པ་མ་བྱུང་བར་དུ་ངས་ང་རང་གི་འཁྲབ་རྒྱུ་དེ། འཁྲབ་བཅུག་བྱ་རྒྱུ་ཞོར་ར་དེ་ངས་ཡག་པོ་བརྩི་གི་མེད་ཟེར། ན་ཧི་མན་ཏ་ཧུང་ལ་ཞོར་ར་འོ་དེ་ཚོ་ངས་བརྩི་གི་མེད། བདག་མི་སེམས་ལ་ན་ངས་བརྩི་གི་མེད་ཟེར། སློབ་པ་རྣམས་ཀྱིས་རང་གི་བློ། སྟོབས་དང་ལྡན་ཡང་ཡིད་རྟོན་གྱིས། སློབ་པ་རྣམས་འདི་ག་སློབ་པ་ལ་ཡ་དེ། སློབ་པ་ལ་དེ་བསླབ་པ་ཟེར་བ་རང་ངོས་ནས་ན་བསླབ་པ། ཤིག་ཆིད་ལ་ཞོར་ར། ཤིག་ཆིད་ལ་ན་ཁོ་རང་བསླབ་ལ་ན་ཁོ་རང་གི་ནོར་རེ་རེ་རེ་ལ་ད་འདུག་སེ་གཅིག་པོ་རེད། ཁྱོད་ལ་འདུག་སེ་འཁྲབ་དེ་གདོང་པ་གི་རྣམ་འགྱུར་འདྲ་བསྟན་ཡ་རེད། གཟུགས་པོ་གི་རྣམ་འགྱུར་འདྲ་བསྟན་ཡ་རེད་ཟེར་ཡག་པོ་ཞིག་བསླབ་བྱས་ཡོད་རོ། རོ། བསླབ་པ་རྣམས་ཀྱིས་དེ་འདྲ་བསླབ་ཡོད་ན་ཡང་སོ་སོ་གི་བློ་ཞིག་ཡོད་རོ། སོ་སོ་སེམས་དེ་ད་ཨ་ལ་ངས་འཁྲབ་མཁན་ཚང་མ་ལ་ཡག་པོ་ཞིག་ལབ་བྱས་ཡོད་ནི་ཚང་མ་ཁོ་རང་ཚོ་གཅིག་པ་ཚང་མ་ཏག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 ་ལབ་བྱས་ཡོད། ཡག་ཐག་ཆོད་ལབ་བྱས་ཡོད། ཡིན་ན་ཡང་ཟེར་ཡ་ཞོར་ར། རང་གི་བློ་སྟོབས་དང་ལྡན་ཡང་ཟེར། ད་སྟོབས་དང་ལྡན་ཟེར་ན་ག་འོ་ད་ཡག་པོ་ལབ་བྱས་ནས་སོ་སོ་སྟོབས་ཡོད་ར་ད། དེ་ག་སྟོབས་དང་ལྡན་ཡང་རང་གི་བློ་སྟོབས་དང་ལྡན་ལབ་ཡ་དེ་ག་ལབ་ན་སོ་སོ་ལ་སྟོབས་པ་སྤོབས་པ་ཟེར་ཡ་རོ། ད་དེང་སང་དབྱིན་ཇི་བཤད་པ་ན་ག་རེ་ཀོན་ཕི་ཌེན་སི་ལབ་ཡ་དེ་ཟེར་བ་རེད་ད། ད་ངས་ད་དཔེ་ཡག་པོ་ཆགས་ཀྱི་རེད་ད་ཟེར་ཡ་ཞོར་ར། ད་དེ་རིང་ཟློས་གར་ད་ཡག་ཐག་ཆོད་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན་ངས་དཔེ་ཡག་པོ་ལབ་ཤག་ཁོ་རང་ཚོ་ཡང་ཡག་པོ་ལྟ་ཤག་ཡག་པོ་སྦྱངས་ཤག་ད་ང་ཚོ་དབྱིན་ཇི་ནང་ཞུ་ན་རི་ཧར་སལ་བྱེད་ཡ་ཞོར་ད་ཚང་མ་ཡག་ཐག་ཆོད་བྱས་ཡོད་ད། དཀའ་ངལ་མེད་ཟེར། བློ་དང་སྟོབས་དང་ལྡན་གྱི་ར། ཡིན་ན་ཡིད་རྟོན་གྱིས་ཟེར་ན་ཡང་ཧ་གོ་མ་རེད། དཀྱིལ་མ་ནས་གར་བར་ཆགས་ཀྱི་རེད་ཟེར་ཡ་ཞོར་ར། གཅིག་བྱས་ན་ཡང་ད་མགྱོགས་སུ་ཆགས་ཀྱི་རེད་ཟེར་ཡ་ཞོར་ར། ཨ་འདྲ་ཡོང་སྲིད་ཀྱི་རེད་བ། ཡོང་སྲིད་ཡ་གི་སྲིད་པ་དེ་ཡོད་རེད་བ། དེ་ཡིན་ཙང་ཟེར་དགོས་རེད་བ། དེ་ཡོད་ཙང་སོ་སོ་ལ་ད་ལྟ་ཡིད་རྟོན་ཡོད་མ་རེད། སོ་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 ལ་ག་རེ་དོགས་པ་ཡོད་རེད་ཟེར་ཡ་ཞོར། ཡིད་རྟོན་གྱིས་ཟེར་ན་སོ་སོ་དོགས་པ་ལབ་ན་ང་ཚོ་ཡིད་མ་ཆེས་ཞོར་ད་ལྟ་གདེང་ཚོད་100%་སླེབས་མ་ཐུབ་ཡ་ཞོར། དཔེར་ན་ང་ཚོ། ད་ང་ཚོ་དེ་དཔེ་དེ་ཡོན་ཏན་བཞག་ཐུབ་ཀྱི་རེད་ད། དཔེར་ན་རྒྱ་གར་གྱི་ལྟད་མོ་འཁྲབ་མཁན་ཚང་མ་རེད། བོ་ལི་ཝུཌ་ཁོ་རང་ཚོ་ལ་ལྟད་མོ་ཞིག་འཁྲབ་པ་ནི་ཁོ་རང་ཚོ་དེ་པི་རི་མི་ཡར་འགྲོ་ཅི་ག་འགྲོ་གི་རེད། ད་ཁྱོད་ཚོ་ག་འདྲ་ཆགས་ཡོད་ན་ད་ཁོ་རང་ཚོ་གིས་ད་ཞུ་གདེང་ཚོད་གང་ལབ་ཐུབ་མ་རེད། ག་ལབ་ན་ཨ་ནི་མི་མང་དེ་ཚོ་གིས་ཁོ་རང་ཚོ་གིས་ད་ལན་ཟེར་གོ་ར། རི་ཨེག་ཤན་ག་རེ་སླེབས་ཀྱི་མིན་ཁོ་རང་ཚོ་ཧ་གོ་མ་རེད། ལྟད་མོ་འཁྲབ་མཁན་དང་ཨ་ནི་ག་རེ་ཌའི་རེཀ་བྱེད་མཁན་ཁོ་ཚང་མ་ལབ་ཀྱི་འདུག་ལྟ་མཁན་གྱིས་མ་ལབ་ན་ཁོ་རང་ཚོ་ད་ལབ་ཐུབ་མ་རེད། དེ་ནང་བཞིན་ཟེར་བ་རེད་ད། དེ་ནང་འདྲ་བོ་རེད་ད། ད་མཁས་པ་དེ་ཚོ་དགྱེས་པར་མཁས་པ་འདི་སྐབས་སུ་མཁས་པ་ལ་དེ་ལྟ་མཁན་ཚོ་ལྟ་མཁན་དེ་ཚོ་ནི་དགའ་བ་མ་བྱུང་བར་དུ་ཁོ་རང་ཚོ་འདོད་པ་མ་ཚིམ་བར་དུ་ནི་ང་རང་དེ་ཡག་པོ་བརྩི་གི་མེད་ཟེར། ད་བུ་མོ་འདི་ཁ་ལ་ནི་ཁྱོད་རང་ད་ཡག་པོ་དཔེ་ཡོད་རེད། ད་དེ་སེམས་ཁྲལ་བྱེད་དགོས་ག་རེ་ཡོད་རེད་ཟེར་ཡ་ཞོར་ར། དེ་ཙམ་པ་ནི་ཁོ་སྐད་ཆ་བཤད་པ་རེད་ད། རང་དེ་ལྟ་རེད། ཡིན་ན་ཡང་ག་རེ་ལབ་ན་ཡག་པོ་ལབ་བྱས་ཡོད་ན་ཡང་སོ་སོ་གི་བློ་དེ་ད་ སྤོབས་པ་དང་ལྡན་པ་ཡིན་ན་ཡིད་རྟོན་ཡོད་མ་རེད་ཟེར་དེ་ག་རེ་ཡང་ནོར་འཁྲུལ་འགྲོ་དེ་འདྲ་ཡོང་སྲིད་ཀྱི་རེད་བ་ཟེར་ཞོར་ར། དེ་ཡིན་ཙང་ད་མདོར་བསྡུས་ན་ག་རེ་མཁས་པ་དེ་ཚོ་དགྱེས་པ་བྱུང་བ་ཡིན་ན་གཞི་ནས་ང་རང་གི་ཡག་པོ་བཙལ་ཞོར་ར། ལྟ་མཁན་དེ་ཚོ་གི་འདོད་པ་ཚིམ་པ་ཡིན་ན་གཞི་ནས་ང་རང་ག་ལེ་ད་དེ་རིང་ངས་འཁྲབ་ཁྲིད་ཅིག་བྱེད་རྒྱུ་རེད་ནི། སོ་སོ་གི་ཟློས་གར་དེ་ད་འཁྲབ་ར་བ། འཁྲབ་ཡུལ་དེ་ཡག་པོ་ཆགས་སོང་ལ་དེ་ངས་ག་དུས་བརྩི་གི་ལབ་ན་ལྟ་མཁན་དེ་ཚོ་འདོད་པ་ཚིམ་སོང་ན་གཞི་ནས་བརྩི་གི་ཟེར་ཞོར་མདོར་བསྡུས་ན་དེ་ཟེར་བ་རེད་ད། དེ་ཡིན་ཙང་ད་ལྟ་ནི་ང་འདི་མེད་ད་ལྟ་སེམས་ཁྲལ་མེད་མོ་ཡི་ད་སེམས་ཁྲལ་བྱེད་དགོས་ག་རེ་ཁྱོད་རང་མཁས་པ་ཡོད་ར། དེ་ཡིན་ཙང་མིག་ཆ་ལེ་རྒྱག་ཡ་དེ་འདྲ་གི་ནི་ཅུང་སྲིད་གི་མ་གོ་སྐབས་དེ་འདྲ་ཡོད་སྲིད་གི་མ་རེད་ལབ་ན་མ་རེད། དེ་གཙོ་བོ་དེ་ལྟ་མཁན་དེ་ཚོ་ཐུག་དེར་དེ་ཚོ་འདོད་པ་མ་ཚིམ་པར་ད་ང་རང་དེ་ཡག་པོ་བཙལ་མེད་ཟེར་ཞོར་ར། དེ་ངས་ཡག་པོ་ལབ་ཡ་ད་ལབ་ཡོད་རེད་ད་ག་རེ་ད་ལྟ་ཡང་ནོར་འཁྲུལ་འགྲོ་ཡོང་སྲིད་གི་རོ། འོ་དེ་ཟེར་ད་ཚིག་དེ་གི་སྟོབས་དང་དེ་ཡང་ཡིད་རྟོན་གྱིས་ཟེར་ཡ་དེ། དེ་ནི། སྐར་མ་གི་གུས་པ་དང་བཅས་པས། གུས་པ་དང་བཅས་ནས་ནི་ག་རེ་ཟེར་ན་འཕགས་པ་དེ་དེ་བཞིན་ནོ་ཟེར་བ་ད་ག་རང་རེད་ཟེར་ཞོར་ར། དེ་དེ་བཞིན་ནོ་ཟེར་ན་ད་ག་རང་རེད་ཟེར་དེ་ཟེར་བ་དང་ད་ག་རང་རེད། ཨ་ནི་ད་ནི་གང་ཞིག་བསྒྱུར་བར་བྱ་བའི་བཀའ་སྩོལ་ཅིག་ཟེར། འོ་དེ་ནི་དངོས་གནས་དངོས་གནས་རེད་ཤག་དེ་དེ་བཞིན་ནོ་དེ་དེ་བཞིན་དེ་ཟེར་ཞོར་ར། ད་ག་རང་རེད་ཟེར་དེ་ཟེར་བ་དང་ང་ཚོ་དེང་སང་སྐད་ཆ་ན་རང་ད་ག་རང་རེད། ཨ་ནི་ད་ག་རང་དངོས་གནས་རེད་ཤག་དངོས་གནས་རེད་ད་ག་རང་རེད་ཟེར་ཞོར་ར། ཨ་ནི་ད་ནི་ཟེར་ན་ད་ཟེར་ཞོར་ར། ནའོ་ཟེར་ཞོར་ར། ད་ནི་གང་ཞིག་བསྒྱུར་བར་བྱ་བ་བཀའ་སྩོལ་ཅིག་ད་ག་རེ་བྱས་རེད་ནི་བཀའ་སྩོལ་ད་ཟེར་ན་ནི་ད་ག་རེ་བྱས་རེད་ལབ་ད་ཟེར་བ་མདོར་བསྡུས་ན། ད་མདོ་འཛིན་པ་གི་ཡང་ཅིག་ག་ད་མོ་གི་འདུག་ད་ག་རེ་བྱས་རེད་ལབ་ཟེར་མ་མོ་གི་ད་ཁོ་ལན་རྒྱག་རོ། ལན་ག་རེ་རྒྱག་ལབ་ན་ཚོགས་ཀྱི་རྣ་བ་གསལ་བར་བྱེད་པ་ལས་གཞན་ཅི་ཞིག་ཚོགས་ཀྱི་ལ་ནི་ད་ངས་གང་ལ་ཆེ་བ་ན་ཞིག་ག་རེད། ལྟ་མཁན་འདི་ཚོ་གི་རྣ་བ་གསལ་བར་བྱེད་པ་ཟེར་ན་རྣ་བ་དགའ་བར་བྱེད་པ་ཟེར་ཞོར་ར། རྣ་བ་ཟེར་ན་ད་ཁོ་རང་ཚོ་གི་ཉན་བསྡད་ར། དེ་དགའ་བར་བྱེད་པ་ལས་ནི་གཞན་ཅི་ཞིག་ད་ཁྱོད་རང་གི་གླུ་ལེན་ཡ་རེད་ཟེར་ཞོར་ར། རྣ་བ་དེ་སྙན་པོ་བཟོ་ཡ་རེད་ཟེར་ཞོར་ར། དེ་ལས་གཞན་ཅི་ཞིག་ལབ་ན་དེ་ལས་གཞན་པ་ག་རེ་ད་དེ་ད་ག་རང་རེད་ཟེར་ཞོར་རྡོག་རྡོག་ད་ལྟ་མཁན་དེ་ཚོ་གི་རྣ་བ་གསལ་བར་བྱེད་ཡང་ན་རྣ་བ་དགའ་བར་བྱེད་པ་ཡང་ན་གཞས་སྙན་མོ་ཞིག་བཏང་ནས་ཁོ་རང་ཚོ་ཨམ་ཅོག་དེ་སང་སེ་བཟོ་ཡ་ཞོར་ར། འོ་དེ་བཟོ་ཡ་ལས་གཞན་པ་ག་རེ་ཡོད་རེད་ཟེར་ད་ག་རང་རེད་ཟེར་བ་ད་དེ་བྱེད་ཡ་རེད། གཞན་ཅི་ཞིག་ལབ་ན་གཞན་པ་ག་རེ་ད་ག་རང་ཟེར། ཚོགས་ཀྱི་རྣ་བར་གསལ་བར་བྱེད་པ་དེ་ལས་གཞན་པ་ཡོད་མ་ད་ག་རང་བྱེད་ཡ་རེད་ཟེར་ཡ་ཞོར་ར། དེ་ནི་ད་གླུ་ལེན་རོགས་བྱེད་ཟེར་བ་མདོར་བསྡུས་ན། དེ་ནི་སྐར་མ་གི་ག་རེ་ཟེར་ན། ནམ་ཟླ་གང་གི་དུས་སྔོན་དུ་བྱས་ནས་གླུ་བླང་བར་བགྱིས། དེ་སྐར་མ་ལ་དེ་ཨེག་ཊྲེས་དེ་ར། ཨོ། སྐར་མ་ཟེར་ན་ཁོ་མཉམ་དུ་ཡོད་རྒྱུ། ཨ་ལེ་ལེ་ད་མདོ་འཛིན་པའི་རོགས་པ། ཨོ་མདོ་འཛིན་པའི་རོགས་པ། ན་ཊི་ཟེར་ཏེ། ད་ནི་འདི་ཟློས་གར་ནང་ལ་མ་སླེབས་ཡོད་མ་རེད་ད། ཟློས་གར་ནང་མ་ད་ལྟ་ཕྱི་ནས་ཁོ་རང་གིས་ད། ཨོ། དགོས་ན་ད། དེ་སྔོན་མ་བྱ་དུར་བའི་དེ་ཡིན་འདུག་ཅིག་བྱས་སོང་ཟེར། ཟློས་གར་འཁྲབ་སོང་དང་པོ། ད་ཟློས་གར་དེ་ལས་ལ་འདི་ཕན་གོ་རེད་ད། ཤུགས་བསྟན་འགྲོ་བྱེད་གོ་རེད་ད། འདི་ན་དཔེ་དོན་དག་མང་པོ་ཡོད་རེད། ད་འདི་ཚིགས་བཅད་རྫོགས་ལ་ལེགས་རོགས་ད། ཤ་ཀུན་ཏ་ལ་ལས་ཡ་བྱོས་ར་ད་དེ་དེའི་སྐབས་ཀྱི་ནང་གི་བརྗོད་བྱ་དང་དེའི་ནང་གི་ད་ང་ཚོ་བྱས་ན་ག་རེ། བིན་དུ་ཟེར་རེད་པོ་ཡིན་ཊི་མང་པོ་ཐོན་ཡོང་གི་རེད་ཡ་འདི་ནང་ད། ནམ་ཟླ་གང་གི་དུས་སྔོན་དུ་བྱས་ནས་གླུ་བླང་བར་བགྱི་ཟེར་ཙམ་པ། ད་དུས་དེ་ག་རེ་གཞི་བཞག་ནས་ལེན་དགོས་རེད་ཟེར་ཞོར་གཞས་དེ་ག་རེ་ཞིག་བཏང་ཡ་རེད། གཞས་དེ་ཡིན་ཙང་འདི་ག་ཡང་ང་ཚོ་རྒྱ་གར་གྱི་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་རེད། དུས་ལ་ལྟ་ནས་ཡང་གཞས་བཏང་ཡ་ཞོར་ར། ད་དེང་སང་སྐད་ཆ་བཤད་ན་དབྱར་ཁ་ཡིན་ན་ག་རེ་བྱེད་ཡ་རེད། ཚ་བ་དུས་ཚོད་ནི་ཆར་དུས་སྐབས་སུ་གཞས་ག་རེ་བཏང་དགོས་མིན་དེ་ཏག་ལོག་ལོག་ཡོད་ས་རེད། དེ་ཡིན་ཙང་ད་ང་ཚོ་དེ་འཁྲབ་ཡ་དེ་ལ་ག་རེ་དུས་ཕྱི་ལོགས་ཀྱི་ཁོར་ཡུག་གི་དུས་དང་འབྲེལ་བ་ཡོད་མ་རེད། ག་རེ་ན་ཟློས་གར་དེ་ག་རེ་དང་མཐུན་པ་དེ་ལྟ་དགོས་ར། ལྟ་དགོས་ར། ཟློས་གར་དེ་དབྱར་ཁ་འགྲོ་ཁོ་རང་གི་ད་དབྱིན་ཇི་བྱས་ན་ག་རེ་སིན་དེ་ག་རེ་ཡིན་ན་དགུན་ཁ་ཡིན་ན་དགུན་ཁ་བྱས་ར། ད་ལྟ་ཕྱི་ལོགས་དབྱར་ཁ་ཡིན་ན་ད་ང་ཚོ་དགུན་ཁ་རེད་ན་དགུན་ཁ་བྱས་ནས་ངེས་འཛིན་འགྲོ་ཡ་ར། དེ་ནང་བཞིན་བྱས་ནས་ད་ནམ་ཟླ་ད་སུ་ཏྲ་དྷ་ར་དེ་ད་ག་རེ་མདོ་འཛིན་པ་ཡིན་ན་འཁྲབ་ཁྲིད་པ་ཟེར་ན་རེད། ཁོ་རང་ཤེས་བྱ་འགྲོ་བར་དེ་ཡིན་ཙང་ང་ཚོ་དུས་དེ་ག་ཤེས་བྱ་ཡ་རེད་ཟེར་ཞུ་ར། མདོར་བསྡུས་ན། ནམ་ཟླ་གང་གི་དུས་སྔོན་དུ་བྱས་ནས་ཟེར་ན། དུས་ག་རེ་ཤེས་བྱ་ནས་ནི་གླུ་ལེན་ཡ་རེད་ཟེར་ཞུ་ར། ཕར་དྲི་བ་དྲི་བ། ཨ་ནི་ཚ་བའི་དུས་ཀྱི་ལོངས་སྤྱོད་བྱུང་ནས་རིང་པོ་མ་ལོན་པས་དེ་སྔོན་དུ་བྱས་ནས་ཆུ་ལ་གླུ་ལོངས་ཤིག་ད་ཚ་བའི་ནི་ད་ཚ་བའི་དུས་ད་ལྟ་ཚ་བའི་དུས་ལོངས་སྤྱོད་བྱུང་ནས་ཟེར་ན་ད་མདོར་བསྡུས་ན་ག་རེ་ཚ་བ་གི་དུས་བྱུང་ནས་ནི་ཞེ་དྲག་ཕྱིན་ཡོང་བ་རེད་བ། དེ་ཡིན་ཙང་ཚ་བ་གི་དུས་དེ་ཚ་དུས་བྱུང་རོ། དབྱར་ཁ་ཟེར་བ་མདོར་བསྡུས་ན་དབྱར་ཁ་ཞེས་བཞག་ནས་ནི་གླུ་ལེན་རོགས་ཞེས་ཟེར་ཡ་བྱུང་རོ། འོ་དུ་ཟེར་བ་རེད། དེ་ནི། ད་ལྟ་ནི་དྲི་ཞིམ་མེ་ཏོག་ཏུ་ཡོད་པའི་སྐལ་བཟང་རྣམས་ཀྱི་ཟེར་མ་ཅན། ད་ད་ལྟ་ནི་ཟེར་འདི་ཡིན་ན། ད་ཁོ་གིས་འདི་ཟེར་བ་ར། དབྱར་ཁ་གི་དུས་དེ་ཞེས་བཞག་ནས་ནི་གླུ་ལེན་རོགས་ཞེས་ཟེར་ཡ་བྱུང་ར། དེ་ནི་ད་ལྟ་ད་ལྟ་ག་རེ་ན། དྲི་ཞིམ་མེ་ཏོག་ཏུ་ཡོད་པའི་སྐལ་བཟང་རྣམས་ཀྱི་ཟེར་མ་ཅན། མངོན་པར་དགའ་བའི་གྲིབ་བསིལ་ནི། འབད་མེད་རྙེད་པ་གཉུག་མའི་མཐའ། འོ་དེ་ནི་ད་ཚིགས་བཅད་དེ་མ་སྐྱོར་རུང་གོ་ད་དྲི་ཞིམ་མེ་ཏོག་མེ་ཏོག་དྲི་ཞིམ་པའི་མེ་ཏོག་གི་རྡུལ་ཡོད་བ། རྡུལ་ལ་རེད་དེ། གེ་སར། གེ་སར་དེ་རང་སེམས་ལ་རྡུལ་ལ་རེད། མེ་ཏོག་གི་ནང་གི་དྲི་མ་ཞིག་རོ། དྲི་མ་རྡུལ་ཕྲན་ཟེར་ན་རེད། ཕྲ་བ་ཞིག་རོ། དེའི་གི་ནི་ག་རེ་རྡུལ་ཡོད་བ། སྐལ་བཟང་ནགས་ཀྱི་ཟིལ་མ་ཅན། དེའི་ནང་ལ་ནི་ནགས་ཀྱི་ཟིལ་མ་ཟེར་ཡ་དེ་རླུང་། མེ་ཏོག་གི་རྡུལ་དང་བཅས་པའི་ནགས་ཀྱི་རླུང་ཟེར་ཆོག་ར། ཨ་ནི་མངོན་པར་དགའ་བའི་དྲི་བསུང་ཅན། ད་དྲི་མ་ཡོད་རྒྱུ། རླུང་དེ་ལ་ཡང་མེ་ཏོག་གི་དྲི་མ་དང་བཅས་པ། ཨ་ནི་ནགས་ཚལ་གྱི་རླུང་དང་བཅས་པ་ཆོག་ར། ནགས་ཚལ་ནང་རླུང་རྒྱུ་བ་དེ་ལ་ག་རེ་མེ་ཏོག་གི་དྲི་མ་དང་ལྡན་པ་དེ་ལྟ་བུ་ནི། དེ་ཙམ་དུ་མ་ཟད་ག་རེ་ལབ་ན། དྲི་བསུང་ཡོད་རྒྱུ། དྲི་བསུང་ཡོད་རྒྱུ་མངོན་པར་དགའ་བ་ལབ་ན་ང་ཚོ་སྤྲོ་བ་ཡོད་པ་ཟེར་བ་རེད། ད་དྲི་བསུང་ཡག་པོ། ད་མདོར་བསྡུས་ན་ཁ་དྲི་བསུང་དཔེ་སྟུག་པོ་ཟེར་ཆོག་ར། འོ་དེ་ཟེར་བ། དེ་ལྟ་བུ་ཡོད་རྒྱུ་གི་ནི། འབད་མེད་མཉེས་པ་ཟེར་ན་ད་འདི་ག་འབད་མེད་མཉེས་པ་ལབ་ཙམ་པ་ག་རེ། སཾ་སྐྲྀཏ་ནས་སུ་ལབ་ལབ་ཅེས་སུ་ལབ། དུར་ལབ་སུ་ལབ་ཟེར་ཆོག་ར། དུར་ལབ་ལབ་དུས་ཙམ་པ་ལ། That's negative term. རེད་ཨང་། དུར་ལབ། ལབ་ལབ་ན་ག་རེ་མཉེས་པ་རེད་བ། དུར་ལབ་ལབ་ན་རྙེད་དཀའ་བ་ཟེར་བ། སུ་ལབ་ལབ་ན་ག་རེ་རྙེད་ལས་སླ་བ། ཡིན་ཙང་འབད་མེད་མཉེས་པ་ཟེར་དེ་ཟེར་བ་རེད་ད། ཉིན་མོའི་མཐའ། འབད་མེད་མཉེས་པ་ནི་རང་བཞིན་གྱིས་བྱུང་བ་འདྲ་བོ་ཟེར་བ་རེད་ད། སུ་ལབ་ཡོད་ར། ཉིན་མོའི་མཐའ་ལབ་ཙམ་དེ་ག་སུ་ཉིན་མོའི་མཐའ། ཚིག་གཞན་པ་བྱས་པ་ཡིན་ན་ག་རེ་ས་སྲོད་ཟེར་ཆོག་ར། མཚན་གྱི་ཉི་མ་ནུབ་ཚར་རྗེས་ལ་ཆུ་ཚོད་བརྗོད་ར། འོ་དེའི་སྐབས་དེ་ད་ཆུ་ཚོད་ན་དེ་འདྲ་བོ་ཅིག་ཆགས་བསྡད། ཟླ་བ་ཟེར་ན་གོ་སེར་ཟེར་སེར་མ་ལབ་དུས་ཙམ་པ་ལ་རླུང་། ཨོ་རླུང་། སེར་མ་ཟེར་དེ་ག་སེར་བུ་ཟེར་ཡོང་ཚོ་རླུང་སེར་བུ། སེར་མ་ཟེར། དེ་དེ་བཞིན་ནོ་ཞེས་གླུ་བླངས་པ། ད་འོ་ད་ནི་མདོ་འཛིན་པ་གིས་འགྲེལ་བཤད་རེད་བ། ད་ཉི་མ་གི་མཐའ་ད་ནི་ཆུ་ཚོད་ཅིག་རེད་བ། མི་རླུང་དང་རླུང་འཇམ་པོ། རླུང་ཞིམ་པོ། རླུང་དྲི་མ་དང་བཅས་པ། རླུང་བསིལ་པོ། དེ་ནི་གྲིབ་བསིལ་དེ་ཡང་དཔེ་སྟུག་པོ་ཡོད་རྒྱུ་དེ་ལྟ་བུ་གི་ནི་ག་རེ་ཉིན་མོ་གི་མཐའ། ས་སྲོད་ཀྱི་དུས་ཚོད་ཅིག་རེད་བ། ད་ལྟ་ད་སྟེང་རོགས་ཅིག་རྣམ་པ་དེ་འདྲ་ཞིག་སྟོན་དགོས་རེད། དེ་ཡིན་ཙང་ནི་སྐར་མ་གི་འོ་དེ་དེ་བཞིན་ནོ། དེ་ནི་གླུ་ལེན་ཡང་འགོ་ཚུགས་རེད། ད་གླུ་ག་རེ་ལེན་ན། རབ་སྙན་གེ་སར་གཞོན་ནུའི་རྩེ་མོ་ལ། རེག་ཙམ་བུང་བའི་ཚོགས་ཀྱིས་འོ་བྱས་པའི། ལེགས་ལྡན་ཤྲཱི་བྱ་ཡི་མེ་ཏོག་འདི། ཀུན་ཏུ་མྱོས་པ་རྣམས་ཀྱི་རྒྱན་དུ་འཛིན། ད་ག་རེ་ཟེར་བ་རབ་སྙན་རབ་ཏུ་སྙན་པ། གེ་སར་གཞོན་ནུ་ཟེར་ན་གེ་སར། མེ་ཏོག་གེ་སར་ཡོད་ར། གེ་སར་གྱི་གཞོན་ནུ་ཟེར། གཞོན་ནུ་ལབ་དེ་འདི་ཟེར་བ་ད་གཞོན་ནུ་ལ་ང་ཚོས་གཞོན་པ་ཟེར་བ་ར། ཡིན་ན་འདི་ག་གཞོན་པ་ལབ་དེ་གསར་བ། སྐྱེས་ཙམ་བྱས་རོ། འོ་དེ་གི་རྩེ་མོ་དེ་ལ་ག་རེ་རེག་ཙམ་རེག་ཙམ་རེག་ཙམ་བྱས་ནས་བུང་བ་གི་ཚོགས་ཀྱིས་འོ་བྱས་པས། མདོར་བསྡུ་ན་ག་རེ་ཟེར་བ་ན། མེ་ཏོག་གི་མེ་ཏོག་རབ་ཏུ་སྙན་པ་དེ་ལྟ་བུ་གེ་སར་གཞོན་ནུ་སྦྱོར་བ་སྐྱེས་ཙམ་སྦྱོར་བ་གེ་སར་གསར་བ། གཞོན་ནུ་ལབ་དེ་གསར་བ་ལ་གོ་ན་འགྲིག་གསར་བ་དེ་གི་རྩེ་མོ་སྦྱོར་བ། མདོར་བསྡུ་ན་མེ་ཏོག་ནང་ལ་གེ་སར་ཡོད་ར། ཨ་ནི་སྦྲང་མ་གི་སྦྲང་མ་གི་ཚོགས་དེ་བུང་བ་གི་ཚོགས་ཀྱིས་འོ་བྱས་པ་ལབ་ན་ང་ཚོ་འོ་བྱེད་ཀྱི་འདུག་ཟེར་ཡ་སྦྱོར་བ། སཾ་སྐྲྀཏ་ཆུམ་པན་ལབ་ཡ་ཅོ། འོ་བྱས་པ་ལབ་ན་ཁོ་རང་ཚོ་མེ་ཏོག་ལ་འདྲ་བྱས་ནས་ནི། ག་རེ་སྦྲང་རྩི་ལེན་ཡ་ཅོ་ར་མ་འདྲ་འདྲ་ཅིག་ཡོད། འོ་དེ་ད་ཆུམ་པན་བྱེད་ཀྱི་རྒྱུ་འགྲོ་རེད་ཟེར་བ། དེ་ལྟ་བུ་གི་མེ་ཏོག་ལེགས་ལྡན་ཤྲཱི་བྱ་ཟེར་དེ་མེ་ཏོག་དེ་གི་མིང་རེད་ད། ཤྲཱི་བྱ་ལབ་ཀྱི་འདུག་ཤྲཱི་བྱ་ལབ་དེ་མེ་ཏོག་གི་མིང་། མེ་ཏོག་འདི་ཨ་ནི་ཀུན་ཏུ་མྱོས་པ་རྣམས་ཀྱི་རྒྱན་དུ། ཀུན་ཏུ་མྱོས་པ་ལབ་ཙམ་པ་བུ་མོ་ཚོ་ཟེར་བ། བུ་མོ་དང་བུད་མེད། བུད་མེད་མྱོས་པ། ཀུན་ཏུ་མྱོས་ཏེ་འཇུག་བུ་མོ་ཚོ། རེད་སོ། མྱོས་པ་འདི་ཚོ་གི་ད་རྒྱན་དུ་འཛིན་ལབ་ན་རྒྱན་དུ་འཛིན་ལབ་ཙམ་པ་ཁོ་རང་ཚོ་གི་རྒྱན་དུ་འཛིན་གྱི་འདུག་ལབ་ན་ཁོ་རང་ཚོའི་མེ་ཏོག་དེ། མེ་ཏོག་འདི་འདུག་ཟེར། ད་ཁ་སང་གི་ང་ཚོ་ཚིགས་བཅད་དེ་མང་པོ་འགྲོ་སོང་། དེ་ནང་བཞིན་མེ་ཏོག་མེ་ཏོག་དེ་ཟེར་བ་མེ་ཏོག་དེ་ནི་བུ་མོ་ཚོས་ཁོ་རང་ཚོའི་རྒྱན་བཞག་གི་འདུག་ཨམ་ཅོག་ལ་བཏགས་ཡ་དང་སྐྲ་གང་ལ་ཟེར་བ་ཞིག་ར། ད་དེ་གཅིག་ནི་དེ་ལྟ་བུའི་མེ་ཏོག་དེ་ག་རེ་ལབ་ན། མེ་ཏོག་དེ་ལ་ནི་ག་རེ་སྦྲང་མ་དེ་ཚོ་གིས་ནི་གེ་སར་གཞོན་ནུ་དེ་ལ་ག་རེ། འོ་བྱེད་བཞིན་པ་ལྟ་བུ། འོ་བྱེད། སྦྲང་མ་ཚོ་དེ་གང་ལ་འོ་ད་སྦྲང་རྩི་ལེན་དགོས་ར། དེ་དེ་ག་རེ་ལ་ཤེས་བཞག་ལབ་ན། འོ་བྱེད་ཀྱི་ཡོད། དེ་ལྟ་བུའི་མེ་ཏོག་དེ་ད་ག་རེ། ཀུན་ཏུ་མྱོས་པ་བུད་མེད་དེ་ཚོ་བུད་མེད་གཞོན་ནུ་མ་དེ་ཚོ་ཡོད། ཁོ་རང་ཚོ་གིས་ནི་རྒྱན་དུ་འཛིན་གྱི་འདུག་ཟེར་བ་ད། འདུག་ཤི་ད་དེ་ཤི་བཏང་དགོས་ར་ད། གླུ་ལེན་དགོས་ར། གླུ་དཔེ་སྙན་པོ་ད་དེ་ང་ཚོ་ཚིགས་བཅད་འདྲ་སྐྱོར་ར་ཅིག་མ་ད་གདངས་གདངས་ཅིག་བཏང་གི་ར། རྒྱ་གར་ཚོ་འཁྲབ་ཚན་པ་ཅིག་ཡོད། དཔེ་ཤི་སྙན་པོ་ནི་མཉམ་དུ་ག་རེ་ཡོད་རེད། རོལ་དབྱངས་དང་རོལ་ཆ་ལ་སོགས་པ་མང་པོ་ར། དེ་ཚོ་གདངས་ཙམ་པ་ན་ཞེ་པོ་སྙན་པོ་ཆགས་པ་ད། གདངས་སུ་འདི་ཚར་བྱུང་འགྲིག་ས་ར། འདི་པོ་ཚར་འགྲོ། ཨ་ནི། གླུ་དུ་བླངས་ཙམ་པ་ནི། མདོ་འཛིན་པ་ག་ལ་འཕགས་མ་གླུ་ལེགས་པར་བླངས་སོ། འོ་ད་ཤེས་པ་ཡག་བཏང་སོང་ར། འོད་ཀྱི་དབྱངས་ཀྱིས་བྱིང་བའི་ཚོགས་ཀྱི་དཀྱིལ་འཁོར་འདི་དག་རི་མོའི་གཟུགས་བརྙན་བཞིན་དུ་སྣང་ངོ་ཟེར་ན། འོ་ད་ཁྱོད་ཤེས་པ་ཡག་པོ་བཏང་ར། ཨ་ནི་ཚོགས་ཀྱི་དཀྱིལ་འཁོར། ལྟ་མཁན་ཚོ་ཚང་མ་ད་ག་རེ་ལབ་ན་རི་མོ་ནང་བཞིན་བཟོ་སོང་། ད་ཧང་སང་ནས་ཁ་ཁོ་རང་གདངས་ནས་འགུལ་སྐྱོད་རྒྱག་དྲན་པ་བྱས་བྱོས་རང་ཚོ་ཤི་བཏང་ཙམ་ད་རྦད་དེ་ཡིད་འཕྲོག་ནས་ད་ཧང་སང་ཡ་བྱོས་རང་ཚོ་ཧད་འགྲོ་ཡ་བྱོས་རང་། འོ་དེ་ཟེར་བ་དེའི་རྣམ་པ་ཁྱོད་ཀྱིས་གླུ་དངོས་གནས་ཡག་པོ་བླངས་ནས་ད་ག་རེ། ཨ་ནི་ཚོགས་ཀྱི་དཀྱིལ་འཁོར་དེ། ལྟ་མཁན་དེ་ཚོ་རེད་བ། རི་མོ་ནང་བཞིན་བཟོ་སོང་ལ། རི་མོ་དེ་འགུལ་སྐྱོད་རྒྱག་ཡོད་པ་ར། དེ་ཡིན་ཙང་རི་མོ་གི་གཟུགས་བརྙན་དེ་ཤིན་ཏུ་སྣང་བ་ལ་རི་མོ་ནང་བཞིན་ཆགས་བཞག་ཟེར། ད་ནི་རབ་ཏུ་སྦྱོར་བ་གང་ལ་བརྟེན་ནས་སྐྱིན་པོར་བྱ་ཟེར་ཞོར་ར། ད་འདི་ལ་དོན་དག་མང་པོ་རེད། འདི་སྐབས་སུ་རབ་ཏུ་སྦྱོར་བ་གང་ལ་བརྟེན་ནས་སྐྱིན་པོར་བྱ་ཟེར་ན། འདི་མདོ་འཛིན་པ་རེད་བ། མདོ་འཛིན་པ་དེ་གིས་ད་ངས་གང་ལ་ཁྱེད་བཤད་ཚར་བ། ད་མོ་བཤད་བཏང་འོང་ཙམ་པ་ནི་ཁོ་ག་རེ་ཨོ་བཤད་དཔེ་ཡག་པོ་བཏང་སོང་། དེ་ནི་ད་ཁྱེད་ཚང་མ་དཔེ་དེ། ད་འཐོམ་བསྡད་ཤག་ཟེར་ཞུ་ར། ད་ཧང་སང་ནས་ཡོ་ཤི་དེ་གི་ད་ཡིད་དབང་འཕྲོག་བྱས་ནས་ཁོ་རང་ཚོ་ད་གོ་ཆོད་ཆགས་ཁོང་དྲན་པ་བྱས་ཞུ་ར། ད་ང་འདུག་ལ་ཧང་སང་ན་ཚིམ་ན་འདི་ཆེ་ང་ཚོ་ཧད་འགྲོ་གི་ཡོ། སྐད་ཆ་གཅིག་གཉིས་གསུམ་བཤད་འདི་ཆགས་འགྲོ་གི་ཡོ། འོ་དེ་ནང་བཞིན་ཆགས་ཤག་ད་སྐྱོ་ཤི་དཔེ་ཡག་པོ་བཏང་ཤག་ཁོ་རང་ཚོའི་སེམས་ཁོ་རང་འཕྲོག་ཤག་ཟེར་བ། ད་ཡིད་འཕྲོག་ཤག་ད་ཁོ་རང་གིས་ད་ཁོ་རང་དྲན་པ་བྱས་དེར་ད་འདི་ས་འདི་དོན་དག་འདི་ད་ཨ་ནི་ང་ཚོ་གི་རབ་ཏུ་སྦྱོར་བ་གང་ལ་བརྟེན་ནས་སྐྱེས་པ་རེད་ཤག་ད་ང་ཚོ་གི་ལེགས་སྐྱེས་ག་རེ་བྱས་རེད་ཟེར་ཞུ་ར། ད་ངས་གང་ལ་སྐད་ཆ་བྱུང་ཟེར། ད་ནི་ད་ཁོ་དྲན་པ་བྱེད་ཟེར། ཁོ་ག་རེ་ཞིག་དྲན་པ་བྱེད། ཁོ་རང་གི་སེམས་འཕྲོག་བསྡད་ཡོད་ར་ཤེས་དེ་གི། ད་འདིའི་ནང་ལ་དོན་དག་མང་པོ་འདྲ་རྒྱ་གར་གྱི་རྩོམ་རིག་ཟེར་ན་རེད། དེ་གཅིག་ཟློས་གར་ཟེར་ན་འདྲ་ཞིག་བ་དང་། འོག་ལ་ཡང་ད་ངས་ཁ་སང་བཤད་ཡིན་པ། དུ་ཤན་དེ་གི་དྲན་པ་བྱས་འགྲོ་དང་འདྲ་མང་པོ་སླེབས་ཡོད། ད་ལྟ་དེ་ཞབས་བྲིས་ནས་ནི་ཁོ་དྲན་པ་བྱེད་ཡོད། འོ་དེ་ཚང་མ་འདིའི་ཤུལ་ནས་བསྟན་དགོས་ར་ད། ད་ནི་རབ་ཏུ་སྦྱོར་བ་གཅིག་ནི་ཡང་དེ་ང་ཚོས་ད་བོད་ཡིག་ནང་གསལ་བོ་མེད་ནས་འདི་རབ་ཏུ་སྦྱོར་བ་ཟེར་སྦྱོར་བ། འདི་སྐབས་དེ་རབ་ཏུ་སྦྱོར་བ། ད་ནི་རབ་ཏུ་སྦྱོར་བ་གང་ལ་བརྟེན་ནས་སྐྱེས་པ་རེད་ཤག་ཟེར་སྦྱོར་བ། ད་འདི་ལ་རྒྱ་གར་གྱི་ལེགས་སྦྱར་འགྲེལ་པ་ཚོ་ན་ག་རེ་ཟེར། རབ་ཏུ་སྦྱོར་བ་ཟེར་དེ་པྲ་ཀ་རན་ཟེར་སྦྱོར་བ། ན་ཊཀ་དང་པྲ་ཀ་རན། ན་ཊཀ་ལ་ཟེར་ན་རིགས་མང་པོ་འདུག་ཕལ་ཆེར་རིགས་10་ཙམ་ཡོད་རེད། བན་ལབ་ཡ་དང་ནི་པྲ་ཀ་རན་ཟེར་ཡ་དང་། ང་ཚོ་རྣམས་ཀྱི་ཟློས་གར་ལབ་ན་ཟློས་གར་གཅིག་འདྲ་བོ་གོ་གི་རེད། ཡིན་ན་ཟློས་གར་ལ་རིགས་མང་པོ་ཡོད་རེད། ད་རུ་པ་ཀ་ཟེར་དེ་ན་འདུག་གཟུགས་ཅན་ཟེར་ཡ་འདྲ་བོ་དང་། ཁོ་རང་དཱ་ཤ་རུ་པ་ཀ་ཟེར་ནས་གཞུང་ཞིག་ཡོད། ཟློས་གར་ལ་རིགས་10་བཞག་ཡོད་རེད། ད་དེ་ང་ཚོ་བོད་ཀྱི་ནང་དེ་འདྲ་གསལ་བོ་ཡོད་མ་རེད། ད་དེའི་ནང་གི་པྲ་ཀ་རན་ཟེར་ན་ཡང་ཟློས་གར་ནང་གི་རིགས་ཅིག་རེད་བ། དེ་ན་དངོས་གཞི་ཁོ་གཉིས་ཀྱི་ཟློས་གར་འཁྲབ་ཡ་རེད་མ་གཏོགས་ན་ཊཀ་འཁྲབ་ཡ་རེད་མ་གཏོགས་ག་རེ་པྲ་ཀ་རན་འཁྲབ་ཡ་མ་རེད། དེ་ཚོ་ཁོ་དཔེ་དྲན་པ་བྱེད་བསྡད་པ་དེ་བསྟན་དགོས་ཟེར་གོ་རེད། ད་འདི་གི་ཡོད་རབ་ཏུ་སྦྱོར་བ་ཟེར་དེ། ན་ཊཀ་འཁྲབ་ཡ་མ་གཏོགས་པྲ་ཀ་རན་འཁྲབ་ཡ་མ་རེད། དེ་ཡིན་ཙང་ཁོ་རབ་ཏུ་སྦྱོར་བ་གང་ལ་བརྟེན་ནས་ནི་སྐྱེས་པ་རེད་ཤག་ད་ང་ཚོ་ལྟ་མཁན་དེ་ཚོ་ལ་ནི་ག་རེ་བྱས་རེད་ཟེར་ཞོར་རོ། ད་ཁོ་ཕར་འགྲོ་འགྲོ་གོ་རེད། ད་ཁོ་དྲན་པ་བྱེད་ཟེར་ད། ད་ཁོ་ཤི་དེ་ཡིད་དབང་ཁོ་འཕྲོག་ནས་ད་ལྟ་སྐད་ཆ་ཞིག་འགྲོ་བསྡད་དུས་ཁོ་དྲན་པ་བྱེད་དར་ད། མདོར་བསྡུ་ན། དེ་ནི་ད་སྐར་མ་གིས་ཁོ་ལ་དྲན་པ་གསོས་གོ་རེད་ད། འོ་ན་འཕགས་པས་སྔོན་བཀའ་སྩལ་པ། ད་ངས་འདི་གང་ལ་བཤད་ཟེར་བ། སྔོན་བཀའ་སྩལ་པ། བྱ་ལས་མ་མངོན་པར་ཤེས་པ་ཞེས་བྱ་བའི་སྔོན་མེད་པའི་ཟློས་གར་གྱི་རབ་ཏུ་སྦྱོར་བ་ལ་བརྟེན་ཏེ་བྱའོ་ཟེར། ད་ག་རེ་བྱས་ལག་སྐྱེས་ག་རེ་བྱས་ལབ་ན། འོ་ད་ངས་ཁྱོད་རང་གི་བཀའ་སྩལ་སོང་བ་ནི། བྱ་ལས་མ་མངོན་པར་ཤེས་པའི་ཟློས་གར་ཀཱ་ལི་དཱ་ས་གིས་མཛད་རྒྱུ་དེ། སྔོན་མེད་པའི་ཟློས་གར་སྔོན་ན་མེད་པ། ད་འགྲན་ཟླ་མེད་པ་ཟེར་ན་རེད། སྔོན་ལ་མེད་པ་དེ་ལྟ་བུ་གི་ཟློས་གར་གྱི་རབ་ཏུ་སྦྱོར་བ་ལ་བརྟེན་ནས་ནི། མ་ད་སྐྱེས་པ་རེད་ཤག་ཟེར། བྱ་ལ་ནི་བརྟེན་ཏེ་བྱའོ་ཟེར་ན་ག་རེ་སྐྱེས་པ་རེད་ཤག་ཟེར་ཡ་དེ་ཟེར་བ། ད་ག་རེ་གི་སྐྱེས་པ་རེད་ཤག་ཟེར་ན། ཨ་ནི་བྱ་ལས་མ་མངོན་པར་ཤེས་པའི་ཟློས་གར་དེ་ལ་བརྟེན་ནས་ནི། ཨ་ནི་སྐྱེས་པ་རེད་ཤག་ཟེར་བ་རེད་ད། ད་ངས་ཁྱོད་བཀའ་སྩལ་པ་ནང་བཞིན་ནི་ཅིག་བྱའོ་ཟེར། དེ་ནི་མདོ་འཛིན་པ་གིས་ཨེ་མ་ཨོ། ད་ཁོ་རང་ཡང་ད་དྲན་པ་གསོས་རོ། འཕགས་མའི་སྐད་ཅིག་འདི་ལ་ཡང་དག་པར་རྗེས་སུ་དྲན་པར་ཞུ་ཟེར། ཨོ་ད་ཁྱོད་རང་གིས་ད་ལྟ་འདི་ལ་ད་ང་དྲན་བཅུག་སོང་ཟེར། དྲན་པ་གསོས་བཅུག་སོང་ཟེར་ཞུ་རོ། དེ་ནི་ཁོ་དྲན་པ་བྱས་བསྡད་ཡོད་རེད། འདི་ནི་བསྟན་དགོས་ད། ཨ་ནི་བདག་གིས་ནི་བྱས་ཏེ་གང་གི་ཕྱིར་ཟེར་ན། འོ་ངས་དྲན་པ་བྱས་སོང་ཟེར་ཞུ། ད་ངས་གང་ལ་ཞུས་ཟེར་ད། དྲན་པ་བྱས་སོང་བ་ནི་ག་རེ་བྱས་འདྲ་ན། བདག་གིས་ནི་བྱས་ཏེ་ཟེར་ན་ངས་བྱས་སོང་བ་ནི་གང་གི་ཕྱིར་ལབ་ན་ག་རེ་བྱས་ནས་ལབ་ན། ད་ཟློས་གར་འདི་ཚུར་དྲངས་དགོས་ད། ཟློས་གར་ཕར་བསྟན་དགོས་ཤུགས་བསྟན། ད་འགོ་བཙུགས་པ་དེ་བྱས་འོང་། ཇི་ལྟར་མི་སྐྱོང་དུ་ཤན་ཏ། རི་དྭགས་གཞོན་ནུའི་དྲངས་པ་ལྟར། ཁྱོད་ཀྱི་གླུ་དབྱངས་འཕྲོག་བྱེད་ཀྱིས། གླུ་དབྱངས་འཕྲོག་བྱེད་ཀྱིས། འདིར་ནི་ཁོ་བོ་རིང་དུ་དྲངས་ཟེར་ཞུ་རོ། ཇི་ལྟར། ཇི་ལྟར་ན་ཡ་ཐཱ་ཟེར་ཞུ་རོ། མི་སྐྱོང་ལབ་ན་རྒྱལ་པོ། འགྲིག་སོང་། ང་ཚོ་ནྲི་པ་ཏི་ཟེར་ཞུ་རོ། ནྲི་པ་ཏི་ལབ་ན། མི་སྐྱོང་མཁན་རྒྱལ་པོ་ཟེར་བ་དང་། ཇི་ལྟར་རྒྱལ་པོ་དུ་ཤན་ཏ། དུ་ཤན་ཏ་དེ་ཁོ་རང་མིང་རེད་བ། རྒྱལ་པོ་དུ་ཤན་ཏ་ནི་རི་དྭགས་གཞོན་ནུའི་དྲངས་པ་ལྟར་ཟེར་ན། རི་དྭགས་གཞོན་ནུ་ཟེར་བ་འདི་སྐབས་སུ་ཤ་བ་ཡིན། ད་འདི་སྐབས་སུ་ད་ཟློས་གར་འགོ་བཙུགས་པ་དང་ཁ་སང་ཞིག་ཁོ་རི་དྭགས་ངོམ་གི་ཡོད། རི་དྭགས་གཞོན་ནུ་དེ། རི་དྭགས་གཞོན་ནུ་འདི་བྲོས་འགྲོ་གི་རེད་བ། ཤ་བ། ཤ་བ་འདི་བྲོས་བྲོས་ནས་ནི་ག་རེ། རྒྱལ་པོ་གིས་དེའི་རྗེས་དེད་བསྡད་རེད་བ། རྗེས་དེད་དེ་ཟིན་པ་ད་ཁོ་རང་གི་ག་ཚོད་འགྲོ་དེ་ནང་བཞིན་འགྲོ་བསྡད་རེད་བ། ཕར་དྲངས་འགྲོ་བ་ད། ཁོ་རང་གིས་འཐེན་ནས་འགྲོ་ཤོག་བ་ད། འཐེན་ཟིན་དྲངས་ནས་འགྲོ་བ་ད། དྲངས་ནས། རི་དྭགས་ག་པར་རྒྱུག་ན་ཁོ་དེའི་རྗེས་ལ་རྒྱུག་གི་རེད་བ། ད། དེ་དཔེ་བཞག་པ་རེད་ད། མི་སྐྱོང་དུ་ཤན་ཏ། རྒྱལ་པོ་དུ་ཤན་དེ་རི་དྭགས་གཞོན་ནུ་དེ་གི་ཕར་དྲངས་པ་ནང་བཞིན་བྱས་ནས་རེད་བ། ས་ཆ་གཞན་པ་ཁོ་རང་གི་རྒྱལ་ས་ལ་ནི་ཁོ་རང་དམག་དང་མཉམ་དུ་ནི་ཁོ་རི་དྭགས་དེ་ངོ་འཛིན་པ་རི་དྭགས་ཕར་བྲོས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཁོ་རང་གི་བསྡད་ས་དམག་དང་མཉམ་དུ་བསྡད་ས་ཅིག་རེད་བ། དེ་ལས་ཁ་ཐག་རིང་བ་བྱས་ནས་ཕར་དྲངས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཟེར་བ་ད། ཁྱོད་ཀྱི་གླུ་དབྱངས་འཕྲོག་བྱེད། ཁྱོད་རང་གི་གླུ་དབྱངས་ཡིད་འཕྲོག་པར་བྱེད་པ་འདི་གིས་ཟེར་ཡ་ཅིག་རེད་བ། འདི་ག་སུ་འཕྲོག་བྱེད་ལ་དེ་ང་ཚོ་སྙན་ངག་ནང་སྦྱར་རྒྱན་ཟེར་ཡ་ཅིག་རེད་བ། གླུ་དབྱངས་ལ་ཡང་གོ་དགོས་རེད། ཕར་ཕྱོགས་ཀྱི་རི་དྭགས་དེ་ཡང་གོ་དགོས་རེད་ད། གཉིས་ལ་སྦྱར་རོགས་ད། ལེགས་སྦྱར་ནང་། འཕྲོག་བྱེད་ལ་ཡང་ཧ་རིན་ཟེར་ཡ་ཅིག་རེད་བ། ད་རང་ཁ་ཐུག་གི་ད་དེ་སྒྲ་སྦྱར་བའི་རྒྱན་འགྲོ་ཆོག་པ་རེད། ཁྱོད་ཀྱི་གླུ་དབྱངས་འཕྲོག་བྱེད་རི་དྭགས་ལྟ་བུ་དེ་ག་ལབ་ན། རི་དྭགས་ཀྱིས་རྒྱལ་པོ་དུ་ཤན་དེ་ཐག་རིང་པོ་ཕར་དྲངས་པ་ནང་བཞིན་བྱས་ནས་ཁྱོད་རང་གི་གླུ་དབྱངས་ཀྱི་རི་དྭགས་ཞིག་རེད་བ། འཕྲོག་བྱེད་དེ་གི་ད་ག་རེ་ལབ་ན། ང་དཔེ་ཐག་རིང་པོ་དྲངས་སོང་ཟེར་ཡ་ཅིག་ཡོད་ར། ང་དཔེ་ཐག་རིང་པོ་ཟེར་ན་ད་དཔེ་དེ་ས་ཆ་འདི་ནས་གཞན་པ་ཞིག་འགྲོ་བཅུག་ནས་ཁོ་རང་དྲན་པ་བརྗེད་རོགས། ད་འདི་ནས་ག་རེ་ད་གཞི་ནས་ཟློས་གར་འགོ་ཚུགས་ཡོད་རེད་ད། ཇི་ལྟར་མི་སྐྱོང་འདོད་ཞེན་དག་རི་དྭགས་གཞོན་ནུས་དྲངས་པ་ནང་བཞིན་བྱས་ནས་རོ། ཨ་ནི་ཁྱོད་ཀྱིས་འཕགས་མ་སྐར་མ་ཁྱོད་ཀྱིས་ནི་ག་རེ། ལུས་དབྱངས་འཕྲོག་བྱེད། ལུས་དབྱངས་སྙན་པོ་བྱེད་རོ། ཡིད་འཕྲོག་བྱེད་ལབ་དེ་ད་འཕྲོག་པར་བྱེད་པ་ཟེར་ན་ཡིད་འཕྲོག་པར་བྱེད་པ་རེད་ས། ཨ་ནི་རི་དྭགས་དེ་ཡིན་ན་རི་དྭགས་དེ་གི་ཡིད་འཕྲོག་པར་བྱེད་པ། རྒྱལ་པོ་ཡིད་འཕྲོག་བྱེད་ན་རྒྱལ་པོ་དེ་གི་རྗེས་ལ་དེད་དེ་རོ། དེ་ལྟ་བུའི་འཕྲོག་བྱེད་དེ་གིས་ད་ག་ལབ་ན། ཨ་ནི་ང་ཡང་འདིར་ཟེར་ན་ང་འདི་ལ་རོ། ད་ལྟ་ས་ཆ་འདི་ལ་ཨ་ནི་ཁོ་བོ་ཟེར་ན་ང་ཟེར་བ་རོ། རིང་དུ་དྲངས། རི་དྭགས་དེ་གིས་རྒྱལ་པོ་འདོད་ཞེན་དག་ཕར་ཐག་རིང་པོ་ལ་དྲངས་པ་ནང་བཞིན་བྱས་ནས་ཁྱོད་རང་གི་གླུ་དབྱངས་དེ་གིས་ཡང་ག་རེ་ང་དཔེ་ཐག་རིང་པོ་དྲངས་སོང་ཟེར་ན་ང་དྲན་པ་ཁོ་རང་བརྗེད་བཅུག་སོང་ཟེར་ཡ་ཅིག་ཡོད་ར། ག་ལ་འདི། བདག་གིས་ནི་བརྗེད་དེ་ཟེར་ཡ་ཅིག་ཡོད་ར། ངས་བརྗེད་སོང་། ག་རེ་བྱས་ལབ་ན་ཨ་འདྲས་བྱས་སོང་ཟེར་རེད་ད། རི་དྭགས་གཞོན་ནུ་དེ་གིས་ག་རེ། རི་དྭགས་གཞོན་ནུ་གཞོན་ནུ་ཆུང་ཆུང་ཅིག་ཡོད་ར་བ། ཤ་བ་དེ་གིས་རྒྱལ་པོ་འདོད་ཞེན་དག་དཔེ་ཐག་རིང་པོ་དྲངས་སོང་། དེ་ནང་བཞིན་བྱས་ནས་ནི་ག་རེ། ཁྱོད་ཀྱི་གླུ་དབྱངས་སྙན་པོ་ཅིག་ཡོད་ར་བ། ཡིད་འཕྲོག་པར་བྱེད་པ་དེ་གིས་ད་ག་རེ། ང་ཡང་དཔེ་ཐག་རིང་པོ་ཞིག་ཁྱེར་འགྲོ་སོང་ཟེར། ང་ཚོ་ཡིན་ན། གཞས་སྙན་པོ་རུ་བཏང་ན་ནི་སོ་སོ་ཅིག་ག་རེ་བསམ་བློ་ནང་འཁོར་ནས་འགྲོ་ཤེས་འགྲོ། འོ་དེ་ནང་བཞིན་དུ་ང་དེ་འདྲ་བྱས་ནས་ཆགས་སོང་ཟེར་བ་རེད་ད། ད་འདི་གིས་ད་ཟློས་གར་དེ་ཚུར་དྲངས་དགོས་རེད་ད། ད་གཞི་ནས་ཟློས་གར་འགོ་ཚུགས། ད་ཐ་མ་དེ་ལ་ཞེས་སྨྲས་ནས་གཉིས་ཀ་སླར་ལོག་སོང་ཟེར་ད་མ་ད་ཨ་འདྲས་འདུག་འདི་ཚང་མ་ད་ཁོ་གཉིས་ཀྱིས་ཕར་ཚུར་སྐད་ཆ་བཤད་དགོས་ར། ཁ་བརྡ་བྱས་སྐད་ཆ་བཤད་དེ་ཚང་མ་ཚར་ནས། འདི་ཚང་མ་ཚར་ཚར་བའི་རྗེས་ལ་ནི་ཁོ་གཉིས་ག་རེ་ལོག་ཟེར་ན་ཁོ་གཉིས་ཕར་ལོག་འགྲོ། ད་ང་ཚོ་ཟློས་གར་འདི་སྡིངས་ཆ་སྒང་ལ་ནི་ཁོ་གཉིས་འདི་ཚང་མ་བྱས་ནས་ནི་ཁོ་གཉིས་ལོག་འགྲོ་གི་ཡོད། འོ་སླར་ལོག་དགོས་ན་འདི་ཟེར་བ་རེད་ད། བཞི་པ་རབ་བསྟོད་དོ་ཟེར་ན་པྲསྟཱ་བ་རེད་ཟེར་བ་དང་འདི་ཟློས་གར་གྱི་ཆ་ཤས་ཅིག་ཆ་ཤས་ནི་ཁོ་རང་གི་ཡན་ལག་ཅིག་ཆགས་པ་རེད། རབ་བསྟོད་ཟེར་ཏེ། ད་རབ་བསྟོད་རེད་ཟེར་བ་དང་འདི་སྔོན་འགྲོ། ད་ང་ཚོ་དེང་སང་སྤྱིར་བཏང་སྐད་བཤད་ན་སྔོན་འགྲོ་འགྲོ། ད་འདི་ཡི་ཤུགས་ནི་ད་ལྟ་འདོད་ཞེན་འོག་གི་ག་ལ་བ་ད་ཟློས་གར་གྱི་བརྗོད་བྱ་དེ་ཚང་མ་ཤུགས་ནི་ཕན་གྱི་བསྡད་པ་རེད་ད། རེད་ད། ད་ང་ཚོ་རབ་བསྟོད་རྫོགས་དེ་རིང་། དེ་རིང་མཚམས་བཏང་ཞོག་ར།